ད་ཆེད་དུ་བྱ་བའི་གདུལ་བྱ་ཚོས་རབ་དེ་འདིར་ཡང་ད་ཨུ་རུ་སུའི་ཁོངས་ཀྱི་ད་ནང་པའི་རྒྱལ་ཕྲན་ཀྱང་ད་ཀལ་མུག་བུ་རི་ཡད་ཨེ་ཕལ་ཆེར་ཐུ་བ་ཡོད་རེད། ཨེ་དེ་མིན་གྱི་ད་ཕྱིས་སུ་ཅིག་ར་ཤན་ནང་ལོགས་ནས་ཡང་ཨུ་རུ་སུ་ད་མི་རིགས་དཀར་པོའི་ནང་ལོགས་ནས་ཡང་ནང་ཆོས་ལ་དོ་སྣང་བྱེད་མཁན་ད་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། ས་ད་ཁྱེད་རང་ཚོ་ཡིན་ཏེ། ད་ང་ཚོ་ལོ་གཅིག་གཉིས་ཀྱི་གོང་ནས་བྱས། ཡང་ད་ཆོས་འབྲེལ་བྱེད་ཡ་ཅིག་འདུག་བྱས་པ་རེད། ད་དེ་རིང་ཁྱེད་རང་ཚོ་གཙོ་བོ་རུ་དེ་ར་ཤན་ཁྱེད་རང་ཚོ་ཆོས་འབྲེལ་བྱེད་ཡ་བྱས། འདིའི་ཞོར་ལ་ཡ། གང་ལྟར་བོད་ནས་ཁྱེད་རང་ཚོ་ཐད་ཀར་དེ་གསར་པ་འབྱོར་བསྡད་པ་ཁ་ཤས་ཤིག་འདུག་ག་ཁྱེད་རང་ཚོ་དེ་དེ་ཞིག་ཡོང་བཞག་ན་བསམ་དྲན་སོང་། ངས་དང་པོ་ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། ཁྱེད་རང་ཚོ་ད་ནམ་རྒྱུན་ཡང་ད་ངའི་སྐད་ཁྱེད་རང་ཚོ་ད་ཅིག་རྒྱུས་ཆགས་བསྡད་པ་དེ་དེ་གི་དེ་རིང་མི་དེ་གསར་པ་ཞིག་འདུག་བསམ་ཁྱེད་རང་ཚོ་མ་དྲན་ཨ། དེ་ང་མི་གཅིག་པར་ད་སྐད་བས་འགག་ཡོད་ད་དེ། མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ། ལམ་རིམ་ཆེ་ཆུང་གི་མི་གི་ཆོས་འབྲེལ་བྱས་བྱས་ཨེ་ནི་ཁོ་ཉི་མ་བཅུ་གྲངས་ཤིག་ནང་ཚར་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ཚར་ཡག་རྩིས་བྱས་བྱས་ཁོ་ཤུགས་རུ་གུ་རུ་རྒྱབ་བྱས་ཕལ་ཆེར་ཆུ་ཚོད་50་ལྷག་ཙམ་བྱས་འདི་ཡིན་ནི་ཆམ་པ་ཅིག་བརྒྱབ། ཚ་གྲང་འཐབ་བྱས་ཆམ་པ་ཅིག་བརྒྱབ། འདི་ནས་སྐད་རྦད་གང་ཟད་དེ་ཤག་ད་འདི་ཕྲན་བུ་ཡ་དྲག་འགྲོ་གི། ཨུ་རུ་སུའི་ནང་ལ་ཡ་ད་ནང་པའི་ཆོས་བརྒྱུད་ཅིག་དང་ལྷག་པར་བོད་ནས་མར་བརྒྱུད་བསྡད་པའི་ད་ཆོས་བརྒྱུད་བྱེད་མཁན་ཨེ་ནི་ས་ཁུལ་ཁག་ག་རོ་ཅིག་ཡོད་རེད། བྱས་ཙང་སྔར་ས་ཁུལ་དེ་དག་ནས་ཅིག་དངོས་གནས་རང་ཅིག་བོད་དབུས་ལ་ཡར་ཕེབས། ཨེ་ནི་སློབ་གཉེར་སྐྱོན། དགེ་བཤེས་མཁས་པ་ཆགས་ཡོད་དེ་འདྲའི་མང་པོ་ཞིག་བྱུང་འདུག་བ། ཨེ་ནི་རིམ་པས་རིམ་པས་ཀྱིས་ཅིག་སོག་ཡུལ་ནས་རེད། ཨེ་ནི་བོ་རེ་ཐུ་ཅིག་དེ་ཚོ་ནང་ལོགས་ལ་ཅིག་བཤད་གྲྭ་དེ་འདྲའི་སློབ་གཉེར་ཁང་དེ་འདྲའི་ད་ཡོད་ས་རེད། བྱས་ནས་གང་ལྟར་བར་སྐབས་ཧ་ལམ་ལོ་བརྒྱ་ཕྲག་ཁ་ཤས་ཤིག་རིང་ལ་ཡ་ཞེ་པོ་ཅིག་གི་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་ཡང་ཤུགས་ཆེན་པོ་ཞིག་བྱུང་བ་རེད། བྱས་ཙང་ཁྱེད་རང་ཚོ་ཕ་མེས་ནས་ནང་པ་ཡིན་མཁན་དེའི་དེ་ཨེ་ནི་ད་སོ་སོའི་ཕ་མེས་ཀྱི་ཅིག་ག་ཞུ་རེད་བོད་ཀྱི་ཊེ་ཤར་ད་ཕ་མེས་ཀྱི་ཅིག་ད་རིན་ཐང་ཅན་གྱི་ད་ཅིག་དཀར་ཆ་རེད་ཅིག་དེ་འདྲའི་ཁྱེད་རང་ཚོ་ད་གཞི་ནས་དོ་སྣང་གསར་པ་བྱས་ཡོང་གི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེ་མིན་གྱི་ཨེ་ནི་ཅིག་དེ་སྔ་ད་ནང་པའི་ཆོས་ཀྱི་འབྲེལ་བ་མེད་བསྡད་པ་ནང་ལོགས་ནས་ད་དེ་རིང་ཁ་སང་ཡང་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་ག་ཅིག་མོ་སི་ཀོ་རྒྱལ་རྒྱུད་རེད། ད་ག་ནང་བཞིན་སེན་པི་ཊར་སི་བྷག་ཅིག་དེ་བ་ལས་ཅིག་ཡང་ད་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་འདྲའི་ཁྱེད་རང་ཚོ་གར་ག་ཚོད་ཡོང་བསྡད་ཀྱི་ཡོད་རེད། དེ་མིན་གྱི་ས་ཁུལ་གཞན་དག་ནས་ཡོད་ཀྱི་རེད། ད་ཁྱེད་རང་ཚོ་དེ་ཡི་དེ་ཕ་མེས་ནས་ད་ནང་པའི་ཆོས་བྱེད་མཁན་མ་རེད། ད་ར་ཤི་ཡན་ཨོར་ཐོ་ཌོག་སི་ཡེ་ཤུའི་ཆོས་བྱེད་མཁན་ཞིག་ཆགས་བསྡད་ཡོད་རེད། ཨ་ནི་ངས་ནམ་རྒྱུན་སོ་སོ་སོའི་ཕ་མེས་ཀྱི་ད་ཆོས་བརྒྱུད་དེ་རྒྱུན་འཛིན་བྱེད་ཀྱི་ཡིན་ན་བསྟན་པ་ཡོད་རེད། ཆོས་བརྒྱུད་བརྗེད་ཟེར་ཡ་དེ་ཡང་ཆོས་དད་བརྗེད་ཟེར་ཡ་ཁོ་ཏོག་ཙམ་ཡང་བསམ་བློ་ཡག་པོ་བཏང་དགོས་ཡ་ཅིག་ད་ཡིན་ན་ཡང་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཨ་མི་རི་ཀ་ལྷོ་བྱང་གཉིས་ཡིན་ནའི་རེད། ཅིག་དེ་ཚོའི་ནང་ལོགས་ལ་ད་ཡང་དེ་སྔ་ད་ནང་པའི་ཆོས་འབྲེལ་བ་གང་ཡོད་མ་རེད་དེ། ཡང་ཅིག་ནང་ཆོས་ལ་ཡང་དོ་སྣང་། ད་སྤྱིར་ནང་ཆོས་ཡང་སྒོས་ལྷག་པར་ཅན་དུ་སངས་རྒྱས་པའི་ལྟ་གྲུབ་སྐོར་ལ་ཡང་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་ག་ཅིག་དེ་འདྲ་གི་ཐོག་ནས་ཡང་ནང་ཆོས་ལ་ཡང་བོད་ཀྱི་ཅིག་དོ་སྣང་སླེབས་འགྲོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་དེ་བཞིན་བྱས་བྱས་ཕ་མེས་ནས་ནང་པའི་ཆོས་ག་སོགས་བོད་ཀྱི་ཆོས་འཛིན་མཁན་ཅིག་ད་མིན་པ་རེད། ནང་པའི་ཆོས་བྱེད་མཁན་ཅིག་མིན་པ་རེད། ཡིན་ནའི་ད་དོ་སྣང་གསར་པ་ཞིག་སླེབས་བསྡད་དུས་ཙང་ནས་ ད་འདི་བསམ་བློ་ཡག་པོ་ཞིག་བཏང་། ཅིག་སོ་སོའི་ཁམས་དང་མོས་པ་ལ་ཡ་ཅིག་སངས་རྒྱས་པའི་ལྟ་གྲུབ་འདི་རན་པོ་ཞིག་བྱས། འདི་སོ་སོའི་སེམས་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་ཡིན་ན། ཨ་ནི་སོ་སོའི་རང་དབང་རེད། ཡིན་ནའི་ད་སོ་སོ་ཕ་མེས་ཀྱི་ཆོས་འདི་ལས་གཞན་དུ་ད་ཡང་ཆོས་གསར་པ་ཅིག་དོ་སྣང་ཅིག་སླེབས་པ་རེད། འདི་སོ་སོའི་རང་དབང་རེད། རེད་དེ་ཡིན་ནའི་སོ་སོ་ཕ་མེས་ཀྱི་ཡང་ཆོས་དེ་བརྩི་བཀུར་བྱེད་ཡ་འདི་གལ་ཆེན་པོ་རེད་ཤག་ཡང་རིགས་འགའ་ཤས་ད་སོ་སོ་ཅིག་ཆོས་ལུགས་བྱེད་པ་འདི་ཅིག་ཡང་དག་པ་ཡིན་པའི་རྒྱུ་མཚན་ལ་ཡང་ཅིག་ཆོས་ལུགས་རྙིང་པ་འདི་ཅིག་ད་ཏོག་ཙམ་ཅིག་ག་ཟེར་དགོས་རེད། མ་གུས་པ་བྱས་སོང་འདྲ་བྱས་ན་འདི་ཡག་པོ་ཁྱོན་ནས་ཡོད་མ་རེད། ཤེས་སོང་ང་། གང་ཟག་བྱེ་བྲག་པ་རང་ཉིད་ལ་ཡང་སངས་རྒྱས་པའི་ལྟ་གྲུབ་འགྲོ་སྟངས་འདི་རན་པ་དང་ཕན་པ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་མི་ས་ཡ་མང་པོ་ལ་ཡང་འདི་སོ་སོའི་ཕ་མེས་ཀྱི་ཆོས་འདི་གིས་མི་ལ་ཕན་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ངེས་པར་དུ་བརྩི་བཀུར་བྱེད་ཡ་དེ། རེ་སི་པེག་ཊི་བྱེད་ཡ། བརྩི་བཀུར་བྱེད་ཡ་གལ་ཆེན་པོ་ཞིག་རེད། ཨེ་ནི་གཉིས་ནས་དེ་རིང་ཁ་སང་དུས་ཚོད་ལ་ཡ་ང་ཚོ་ཆོས་ལུགས་མཐུན་སྒྲིལ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ནང་ལོགས་ལ་ཡ་ཅིག་དུམ་བུ་དུམ་བུ་བཟོ་བསྡད་ཡ། Divide due to different religious faith. ཨེ་ནི། The worst case conflict in the name of different religion. That's དངོས་གནས་དྲང་གནས་ཀྱི་ད་ཐབས་སྐྱོ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་དངོས་གནས་རང་ཅིག་དག་སྣང་ནོར་བུས་ཁྱབ་པ་ཞེས་གསུངས་པ་ནང་བཞིན་གྱི་ཚང་མ་དཔེ་མཐུན་པོ་ཡོང་ཡ་དེ་ཤ་གལ་ཆེན་པོ་འདུག་བ། མཐུན་པོ་ཡོང་ཡ་ཟེར་མཁན་དེ་བརྩི་བཀུར་བྱས་ན་ཨེ་ནི་མཐུན་པོ་ཡོང་གི་རེད། ད་ག་ས་ཁ་ནས་འདྲ་ཆགས་པོ་བཤད་བཤད་པས་མཐུན་པོ་ཡོང་ཡ་ཡོད་མ་རེད། དངོས་གནས་དྲང་གནས་སེམས་ཀྱི་གཏིང་ནས་བརྩི་བཀུར་བྱས་གུས་ཞབས་བྱས་བྱས་པ་ཡིན་ན་ཨེ་ནི་ཁོ་མཐུན་སྒྲིལ་ཡོང་གི་རེད་བ། ང་ཆ་བཞག་ན་ང་ནང་པ་རེད། ཆོས་ལུགས་ཚང་མ་ལོག་ལ་ཡ། ད་ཆོས་ལུགས་འཛམ་བུ་གླིང་འདི་སྒང་གཙོ་ཆེ་དེ་ཚང་མ་ལོག་ལ་ཡ། དངོས་གནས་ད། འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་ཆོས་ལུགས་དེ་དེ་གིས་མི་མང་པོར་ཕན་གྱི་ཡོད་རེད། མི་ས་ཡ་མང་པོར་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཕན་པར་འགྱུར་བ་རེད། ས་དེ་རྒྱུ་མཚན་དུ་བྱས་ཏེ་དངོས་གནས་དྲང་གནས་ཀྱི་ཡག་པོ་རེད་བསམ་པའི་རྗེས་སུ་ཡི་རང་བྱས། མངོན་པར་བསྟོད། ཨེ་ནི་བརྩི་བཀུར་བྱེད་བསྡད་ཀྱི་ཡོད། ས་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་སོ་སོ་ཕ་མེས་ཀྱི་ཆོས་བརྒྱུད་ལ་བརྩི་བཀུར་བྱ་གལ་ཆེན་པོ་རེད། ད་དེ་ནས་དེ་ཁྱེད་རང་ཚོ་བོད་ནས་ཚུར་ད་འབྱོར་བསྡད་པ་ཁྱེད་རང་ཚོ་ད་ཁག་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཅིག་ད་བོད་ལ་ཡ། ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་མི་རིགས་ཀྱི་ཞེན་ཁོག་དང་། ཅིག་ད་ག་ནང་བཞིན་གྱི་བོད་སངས་རྒྱས་ཀྱི་བསྟན་པ་ལ་ཡ། དངོས་གནས་ཅིག་བོད་ཀྱི་དད་གུས་ཧ་ལས་པའི་ད་ཤུགས་ཆེན་པོ་རེད་དེ་ཡོད་རེད། ད་སངས་རྒྱས་ཀྱི་ཆོས་འགྲེལ་བཤད་རྒྱག་མཁན་ད་དེ་རིང་ཁ་སང་ཕྱོགས་གཅིག་ནས་བསླབ་པ་སློབ་གཉེར་རྒྱག་སའི་བསྟི་གནས་དེ་ཚོའི་གྲས་དེ་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཅིག་དགེ་རྒན་མཚན་ལྡན་ཡིན་ཁག་པོ་རེད་ལ། གང་ལྟར་ད་ཅིག་ཁམས་དང་ཨ་མདོ་དུ་བ་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་འདྲས་ལ་ཡ་ད་ཨ་མདོ་སློབ་གཉེར་རྒྱག་ཡག་དེ་འདྲས་ད་ཆ་རྐྱེན་ཡོད་པའི་བཟོ་ཞིག་མ་གཏོགས་གཞན་དཀའ་ངལ་ཞེ་དྲག་འདུག་བ། ཁྱེད་རང་ཚོ་མང་ཚོགས་དེ་བས་ཀྱང་ནས་ཅིག་ད་མ་ནང་ཆོས་ངོ་སྤྲོད་བྱེད་མཁན་དེ་འདྲས་ད་ཞེ་དྲག་ཉུང་ཉུང་རེད། ཧ་ལམ་ཡོད་མ་རེད། ད་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེར་དེ་ད་ཚར་ཞིག་སླེབས་པ་རེད། བྱས་ཙང་ཡིན་ནི་ངས་མ་ད་ནང་ཆོས་ནམ་རྒྱུན་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། དེ་ཁྱེད་རང་ཚོ་གཟབ་གཟབ་བྱས་ཉོན་ཨ། སྒྲ་ཟོར་ཡང་བའི་དབང་དུ་བྱས་པ་ཡིན་ན། ད་ཆོས་ཟེར་ནའི་འདྲ། ཅིག་རི་ལི་ཇན་ཟེར་ནས། ད་སི་པི་རི་ཅུ་ཨ་ལི་ཊི་ལབ་པ་ཡིན་ན། ད་ཅིག་འཛམ་བུ་གླིང་འདིའི་སྒང་ལ་ལོ་སྟོང་ཕྲག་ཕལ་ཆེར་གསུམ་བཞི་དེ་འདྲའི་ནང་ལ་ཡ། ད་ཆོས་ལུགས་འདྲ་མི་འདྲ་དེ་འདྲ་ཅིག་བྱུང་ཡིན་པ་རེད། བྱས་ཙང་ད་ཆོས་ལུགས་ད་ཡང་ཅིག་སྔ་མོ་སྔ་མོ་ཡང་སྔ་མོ་སྔ་མོ་ཡིན་ནའི་དེ་རིང་ཁ་སང་ཡིན་ནའི་རེད་ད། ཡང་ཅིག་ག་ཟེར་དགོས་རེད། ད་ཆོས་ཟེར་བ་རེད་པས། ཅིག་ལྷ་གསོལ་ཡག་བཟོ་འདྲ། ཅིག་ཉི་མ་ལ་ཅིག་དད་པ་བྱེད་ཡག་བཟོ་འདྲ། དེ་འདྲ་འདྲ་མེ་ལ་དད་པ་བྱེད་ཡག་བཟོ་འདྲ་ཡོང་འདུག་བ། དེ་ཚོའི་གྲས་དེ་དམིགས་བསལ་ལྟ་གྲུབ་བྱས་ན་ཞེ་དྲག་གི་ཡོད་མ་རེད་པ། ས་ཡིན་དུས་ཨ་ནི་ལྟ་གྲུབ་ཡོད་མཁན་གྱི་ཆོས་བརྒྱུད་ཅིག་དང་ལྟ་གྲུབ་མེད་མཁན་གྱི་ཆོས་བརྒྱུད་ཅིག་ཁག་གཉིས་བྱས། ད་ངས་ཨ་འདྲ་ཟེར་བསྡད་ཡ་དེ་ལྟ་གྲུབ་ཡོད་བསྡད་མཁན་དེ་དེ་བཤད་ཀྱི་ཡོད་རེད། ད་ལྟ་གྲུབ་ཡོད་བསྡད་མཁན་དེ་ལ་ཡ་ ཡང་ནང་གསེས་ཀྱི་འཇིག་རྟེན་བཀོད་པ་པོ་འདོད་མཁན། འཇིག་རྟེན་བཀོད་པ་པོ་མི་འདོད་མཁན། སྡེ་ཚན་གཉིས་བྱས། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལས་ཨེ་ནི། རྟག་གཅིག་རང་དབང་བའི་བདག་འདོད་མཁན་ཅིག་འདོད་མཁན་ཁག་ཅིག་དེ་ནས་དེ་ལྟ་བུའི་ད་བདག་མེད་པར་འདོད་མཁན་འདི་ད་སངས་རྒྱས་པའི་ཆོས་གཅིག་པོ་རེད་ཤག་བདག་མེད་ཀྱི་ལྟ་བ་འདི་འདྲ་ཅིག་ད་གསུངས་བསྡད་དེ་སངས་རྒྱས་པའི་ཆོས་གཅིག་པོ་རེད། བྱས་ཙང་འོ་ད་ཆོས་ལུགས་མི་འདྲ་མང་པོ་ཞིག་འདུག་ག་དེའི་ཚང་མ་ལོག་གི། ད་ང་རང་ཚོ་འདུག་མཐོང་གསལ་རེད། ད་ཡག་པོ་ཞིག་འདུག་བསམ་བློ་གཏོང་ད། ཆོས་ལུགས་དེའི་དེ་ད་ལྟ་གྲུབ་ཡོད་པའི་ཆོས་ལུགས་དེའི་དེ་ཚང་མ་ལོག་གི། ཅིག་ཉམས་ལེན་བྱེད་ཡ་དེ་ཨེ་ནི་བྱམས་པ། ཅིག་བྱམས་བརྩེ། ཨེ་ནི་བཟོད་པ། ཆོག་ཤེས། ཨེ་ནི་self discipline ཤེས་ཀྱི་རེད་པ། ཅིག་སོ་སོ་རང་ཁྲིམས་སྲུང་ཡ། དེའི་དེ་ཆོས་ལུགས་ཚང་མ་ལོག་གི་གསུང་གི་འདུག་པ། ཨེ་ནི་དད་པ། ཚང་མའི་ནང་ལ་གསུང་གི་འདུག་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ད། དེའི་ངོས་ནས་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི། ཆོས་ལུགས་རིས་སུ་མ་ཆད་པ། ཕྱི་ནང་རིས་སུ་མ་ཆད་པ་དེའི་དེ་ཚང་མ་ལོག་གི། མི་ལ་ཡ་བསླབ་བྱ་རྒྱག་ཡ་ཅིག་མི་ལ་ཕན་ཐོགས་སྒྲུབ་ཡ་ཅིག་མི་ལ་ཕན་ཐོགས་སྒྲུབ་སྟངས་འདི་ཨེ་ནི་བྱམས་པ། བརྩེ་བ། བཟོད་པ། ཆོག་ཤེས། ཨེ་ནི་རང་ཁྲིམས་སྲུང་ཡ། འདི་ཡི་འདི་དགོས་རེད་ཟེར་ཅིག་གི་བསླབ་བྱ་རྒྱག་མཁན་གཅིག་གྱུར་རེད་འདུག་ད་ཉམས་ལེན་ཅིག་བྱམས་བརྩེ་ལ་སོགས་པ་འདི་ཡི་འདི་ཉམས་ལེན་བྱེད་ཡག་གི། ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ་ལ་ཡ་ཨེ་ནི། ལྟ་གྲུབ་མི་འདྲ་བཤད་བྱས། འཇིག་རྟེན་བཀོད་པ་པོ་ཡོད་རེད། ང་རང་ཚང་མ་ལ་འཇིག་རྟེན་བཀོད་པ་པོས་བཀོད་པ་རེད། འཇིག་རྟེན་བཀོད་པ་པོ་དེ་ཉིད་བརྩེ་བའི་བདག་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་བརྩེ་བའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོས་བཀོད་པའི་ད་ག་ཤོག་རེད་ཕ་གི་བྱེད་པ་པོས་བྱས་བཞག་པའི་ད་སེམས་ཅན་ང་རང་ཚོ་འདྲ་བོའི་གང་ལྟར་ཅིག་འཇིག་རྟེན་བཀོད་པ་པོའི་དགོངས་པ་དང་མཐུན་པ་ཅིག་ད་ཨེ་ནི་འཇིག་རྟེན་བཀོད་པ་པོ་ལ་དད་པ་བྱེད་པ་དང་ཆབས་ཅིག་རང་གི་ཨེ་ནི་འཇིག་རྟེན་བཀོད་པ་པོས་བཀོད་པའི་སེམས་ཅན་ཚང་མ་ལོག་ལ་ཡ་ཨེ་ནི་བརྩེ་བ་བྱེད་དགོས་རེད་ཟེར་ཅིག་ཁ་ཆེ་ཆོས་ནང་ལ་བཤད་ཀྱི་འདུག་ག་ཡེ་ཤུ་ཆོས་ནང་ལ་བཤད་ཀྱི་འདུག་ག་ཟེར་དེ་འདྲ་ཧིན་དུ་ཆོས་ནང་ལ་བཤད་ཀྱི་འདུག་ག་ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་ཞིག་བཤད་ཡོང་གི་ཡོད་རེད་དེ། ཡིན་ནའི་གྲུབ་དོན་རུ་ཁོ་ཅིག་བྱམས་བརྩེའི་ཉམས་ལེན་བྱེད་ཡ་དེ། ཚང་མས་ད་བསླབ་བྱ་གཅིག་པ་རྒྱབ་ཡོང་གི་འདུག་ད་ཚུར་སུ་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱིས་རྒྱུ་དང་འབྲས་བུའི་ད་རྣམ་གཞག་བཤད་ཀྱི་ཡོད་རེད། བདེ་སྡུག་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་པ་ཞིག་རེད། ཕྱི་སྣོད་ཀྱི་བཀོད་པ་ཡིན་ནའི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ནང་བཅུད་ཀྱི་སེམས་ཅན་གྱི་ཅིག་འཚོ་བ་བདེ་སྡུག་ཟེར་ཡ་དེ་ཚང་མ་ལོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ད་དེ་འདྲ་ཡིན་དུས་ཙང་ནས། འབྲས་བུ་སྡུག་བསྔལ་མི་འདོད་པ་ཡིན་དུས། ཨ་ནི། འབྲས་བུ་སྡུག་བསྔལ་སྐྱེད་བྱེད་གཞན་ལ་འཚེ་བ་དེ་སྡོམ་དགོས་རེད། འབྲས་བུ་བདེ་བ་འདོད་པ་ཡིན་དུས་ཙང་ནས། བདེ་བ་སྐྱེད་པར་བྱེད་པའི་རྒྱུ་གཞན་ལ་ཕན་བཏགས་ན། ད་གཞན་ལ་ཕན་བཏགས་ན་རང་ལ་ཡང་བདེ་བ་ཡོང་གི་ཡོད། བདེ་སྐྱིད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཡིན་ནོ། གཞན་ལ་འཚེ་བ་མི་བྱེད། གཞན་ལ་ཕན་ཐོགས་བྱ་བ་རེད་ཟེར་བསླབ་བྱ་དེའི་ཐོག་ལ་ཁྲིད་ཡོང་གི་འདུག་བྱས་ཙང་འདི་གི་དགོས་དོན་དེ་བྱམས་བརྩེ་བཟོད་པ་ཆོག་ཤེས་ཟེར་དེ་དེ་ཉམས་ལེན་བྱེད་ཡ་ཅིག་བཤད་ཡོང་གི་འདུག་བྱས་ཙང་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་ཀྱི་ཕ་གི་ག་རེ་སྒྲུབ་དགོས་རེད་ལབ་པ་ཡིན་ན། མིའི་བྱམས་བརྩེ་བྱེད་དགོས་ཡ་ཅིག་ཨོ་ད་འདི་ཚང་མའི་ད་བསླབ་བྱ་གཅིག་ཏུ་ཐོན་ཡོང་འདུག་ས་དེ་འདྲ་ཡིན་དུས་ཙང་ནས། ས་ལྟ་གྲུབ་མི་འདྲ་བ་དེ་དེ། སེམས་ཅན་ཁམས་དང་མོས་པ་མི་འདྲ་བ་མང་པོ་ཡོད་པ་ཡིན་དུས་ཙང་ནས། རང་རང་གི་ཁམས་དང་མོས་པ་དང་བསྟུན་ནས་ཨེ་ནི་ཅིག་ལྟ་གྲུབ་ཀྱི་རྣམ་གཞག་མི་འདྲ་བ་ཅིག་ཐོན་ཡོང་མཁན་ཅིག་དཔེར་ན་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཅིག་རང་ཉིད་ཀྱི་གདུལ་བྱ་ཅིག་དབང་པོ་རབ་འབྲིང་བསོད་ནམས་ཆེ་ཆུང་དེ་དག་ལ་གཞིགས་པའི་ཡང་ཅིག་ལམ་བསྟན་སྟངས་ཁྲིད་སྟངས་མི་འདྲ་མི་འདྲ་གསུངས་བསྡད་ཀྱི་འདུག་གསང་བ་ད་དེ་ཡིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། གདུལ་བྱའི་ཁམས་དང་མི་འདྲ་བ། ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་ལ་རན་པ་ཅིག་དང་། དེ་ལ་ཕ་གི་ག་སོགས་རེད་ཕ་གི་རེད། ད་དེ་ལ་རན་པ་ཅིག་དང་། བློ་ལ་ཡང་ཁུར་ ཆེན་པོ་ཡོང་ཡ་ཅིག་ཨ་ནི་ལྟ་གྲུབ་ཅིག་ཐོན་ཡོང་འདུག་ཟེར་བ་དེ་འདྲ་ཟེར་ཙང་ད་འདི་གི་ཆོས་བརྒྱུད་ཁག་མི་འདྲ་ཡོད་པ་དེ་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཆེན་པོ་ཡོད་པ་བྱས། ཡིན་ནའི་མི་ལ་ཡ་བསླབ་བྱ་རྒྱག་ཡ་དེ་གཅིག་གྱུར་ཡིན་བསྡད་པ་ཅིག་ད་འདི་གཅིག་ཤེས་དགོས་པ་རེད། ཆོས་བརྒྱུད་དེ་ཚང་མ་ལོག་གི་ཕལ་ཆེར་འདུག་བལྟས་པ་ཡིན་ན་རེད་བ། ངོས་འཛིན་བྱེད་སྟངས་དེ་མིའི་དཀའ་ངལ་ཡོང་བསྡད་ཡ་མང་པོ་གཅིག་དེ། མིང་ད་ཉོན་མོངས་ཟེར་ཡ་ད་ཅིག་དེ་འདྲས་ཀྱི་མིང་མ་བཏགས་ནས་དོན་དག་དེ་ཨེ་ནི་ཅིག་རང་ཟེར་ནས་ཅིག་ self-centered, extremely self-centered attitude. ང་ཟེར་ནས་དཔེ་གཙོ་བོ་བརྩིས་བསྡད་ཡ་ཅིག་གི་དེ་འདྲའི་འདི་གི་རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་ཕལ་ཆེར་ཆོས་ལུགས་ཚང་མ་ལོག་གི་ངོས་འཛིན་བྱེད་བསྡད་པ་ཅིག་དོན་གྱིས་ད་ངོས་འཛིན་བྱས་ཤག་ད་ཁོ་ཐ་སྙད་ཁོ་སྦྱར་གི་ཡོད་མེད་མི་ཤེས། རེད་བ། བྱས་ཙང་ཀ་ད་དེ་འདྲའི་གི་ངར་འཛིན་པའི་བློ་ཤུགས་དྲག་པོ་ཅིག་གིས་ད་འདི་གི་ཨེ་ནི་ད་རང་ལ་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་དེ་འདྲའི་གི་ཡོང་གི་ཡོད་བསྡད་པ་དེ་ཕལ་ཆེར་ད་དོན་གྱི་ངོས་འཛིན་ཡོད་པ་བྱས་བྱས། ད་རང་ལབ་ན་དཔེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བསྡད་ཡ་ད་འདི་ཤུགས་བཅག་ཡ་དེ་ཆོས་ལུགས་གཞན་དག་ཚོས་དད་པ་གཙོ་བོ་བཤད་འདུག་དད་པ་དེ། འཇིག་རྟེན་བཀོད་པ་པོ་འདོད་ཡག་གི་རྒྱུ་མཚན་ཁོ་ཡ། ད་རང་ཟེར་ན་ད་གང་ཡང་ཡོད་མ་རེད་ད། ག་གེ་གནད་ཆེན་པོ་མ་རེད། འཇིག་རྟེན་བཀོད་པ་པོས་བཀོད་པའི་ཆ་ཤས་ཤིག་རེད་བ་ཟེར་གྱི། ཟེར་སོང་ད་འཇིག་རྟེན་བཀོད་པ་པོ་དེ་དཔེ་དོན་གྱི་བདག་པོ་རུ་ཆགས་བསྡད་ཡོད་རེད། འཇིག་རྟེན་བཀོད་པ་པོས་བཀོད་བཞག་པ་ང་རང་ཚོ་ད་འདི་གི་དཔེ་དེ་དཔེ་བཀོད་བཞག་པའི་ད་དཔེ་སྣོད་བཅུད་བཀོད་པ་དཔེ་སྣོད་བཅུད་རྒྱ་ཆེན་པོ་འདིའི་ནང་གི་ཆུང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 ་ཆགས་བསྡད་ཀྱི་འདུག་བ། ཚེ་ད་འདུག་ཟེར་ནས་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ཁོ་དཔག་ཚོད་ཀྱིས་ཅིག་ང་ཟེར་ནས་དཔེ་ཅིག་རང་དཔེ་ཕྱོགས་རུ་ཅིག་ད་འཛམ་གླིང་ཡོངས་རྫོགས་ཀྱི་དཀྱིལ་དེ་ཡོད་པའི་བཟོ་ཅིག་ང་ཟེར་ནས་བཤད་བསྡད་ཡག་ཁོ་མ་ཤུགས་ཆུང་བཏང་ཅིག་དད་པའི་ཡུལ་དེ་ལ་རང་གི་ལུས་ངག་ཡིད་གསུམ་པོ་དེ་དེའི་འབངས་སུ་མཆི་བའི་བཟོ་འདྲ། དེ་ལ་དབུལ་བའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙང་ནས་ང་ཟེར་ཡག་གི་དཔེ་ག་ཚོད་པ་ད་ང་མཆོག་འཛིན་རུ་ཁོ་ཤུགས་ཆུང་དང་དེ་ཕལ་ཆེར་ཅིག་ད་སངས་རྒྱས་པའི་གཞུང་ནས་དད་པ་དེ་ཡོད་རེད་ལ། དེའི་ཐོག་ལ་ཨ་ནི་ངར་འཛིན་པའི་བློ་འདི་གིས་ཕར་ཤུགས་བཅག་ཡག་ལ་ཡ། ཨ་ནི་ཆོས་ལུགས་གཞན་དག་གིས་ད་རྟག་པ་ཕུང་པོ་ལས་དོན་གཞན་པའི་རྟག་པ་གཅིག་པུ་རང་དབང་བའི་བདག་ཅིག་བཤད་བཤད་ད་དེ་འདྲ་དེ་གི་བདག་དེ་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་གྱི་ཡོད་རེད་དེ། ཤར་བ་ནང་བཞིན་གྱི་བདག་རང་རྐྱ་བ་ཡོད་མ་རེད་ཟེར་ནས། ད་འདི་གི་ང་ཟེར་ནས་ཤུགས་ཆེན་པོ་བཤད་བསྡད་དེ་མ་ཅིག་ཤུགས་བཅག་གི་འདུག་དེ་ནས་ང་ཟེར་ནས་པའི་ཞེ་པོ་ཤུགས་ཆེན་པོ་ཅིག་པའི་བརྩིས་པའི་ཐོག་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གི་རྙོག་དྲ་བྱུང་གི་ཡོད་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ལ་ཡང་ད་ཆོས་ལུགས་ཚང་མ་ལོག་གི་ད་བྱམས་པ་དང་བརྩེ་བ་ཞེས་བཤད་ཡོང་དུས་རང་ཁོ་ན་ཅིག་ད་ཅིག་རང་ཁོ་ནའི་སྡུག་བསྔལ་སྒྲུབ་ཡག་དང་བདེ་བ་སེལ་ཡག་གི་བློ་དེ་མར་ཤུགས་ཆུང་རུ་བཏང་། གཞན་ལས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་དེ་བྱེད་དགོས་ཀྱི་རེད་ཟེར་ནས་བྱམས་བརྩེ་བཤད་ཡག་དེ་གི་ཆོས་ལུགས་ཚང་མས་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་དེའི་ངོས་ནས་འདུག་ཟེར་བསམ་བློ་ཞིག་བཏང་པ་ཡིན་ན། ཆོས་ལུགས་ཚང་མ་ལོག་གི་ང་རང་ཚོ་ལ་རྙོག་དྲ་བཟོ་མཁན་གྱི་རྩ་བ་རུ་དེ་ང་ཟེར་ནས་དཔེ་ཞེ་པོ་ཞིག་རྩ་ཆེན་པོ་བརྩིས་བསྡད་ཡག་དེ་གཅིག་དེ་འདྲའི་གི་ང་རྩ་ཆེན་པོ་དེ་དེའི་ཁོ་ནའི་ད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་ཞིག་མ་གཏོགས་གཞན་མི་བསམ་ཡག་གཞན་གྱི་བདེ་སྡུག་མི་བསམ་ཡག་གི་རང་གཅེས་འཛིན་དེ་གཉིས་པོ་དེ་ལ་གང་ལྟར་སྐྱོན་དུ་བལྟས་ནས་ཨ་ནི་དེའི་གཉེན་པོ་ལ་ཡ་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་བཤད་ཡག་ཅིག་དེ་ནས་ཨ་ནི་ང་ས་ནས་བྱམས་བརྩེ་བཤད་བསྡད་ཡག་དེ་གི་དེ་འདྲ་བཟོ་ཞིག་འདུག་ག་མི་འདུག་ག་ཁྱེད་རང་ཚོ་བསམ་བློ་ཞིག་གཏོང་དང་། ས་འདི་ཡི་འདུག་ཟེར་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི། ཆོས་བརྒྱུད་མི་འདྲ་བ་དེ་ཡི་དེ་ལྷག་པར་གྱི་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཡི་དེ་ཁོ་དགོས་པ་རྒྱུ་མཚན་ཞིག་འདུག་བསམ་པ་ཅིག་ས་དེའི་ཐོག་ནས་ཨ་ནི། མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་བརྡར་ཤ་བཅད་ཡག་ཡོང་གི་རེད། དེ་གའི་འཐད་མི་འཐད། རིགས་པ་བཀོད་ནས་སྒྲུབ་ཡ་དེ་ཡོང་གི་རེད། དཔེར་ན། སངས་རྒྱས་པའི་ཆོས་ནང་ལ་ཆ་བཞག་ནས། ལྟ་བའི་སྒོ་ནས་གྲུབ་མཐའ་བཞི་བཤད་ཀྱི་ཡོད་རེད། བྱས་ཙང་ཀ་བྱེ་བྲག་སྨྲ་བ་ནས་བཟུང་ཅིག་གི་དབུ་མ་པའི་བར་གྱི་ཅིག་གྲུབ་མཐའ་མི་འདྲ་ཡོད་པ་དེ་ནང་ལོགས་ལ་ཡ་འཐད་མི་འཐད་ཀྱི་དགག་བཞག་གི་མང་པོ་ཡོང་གི་འདུག་བ། དེའི་དེ་མ་གུས་པ་བྱས་ནས་མ་དགག་བྱས་ནས་དགག་བཞག་གི་མ་རེད་པ། ཁོ་ར་རྣམ་དཔྱོད་ཀྱི་ཐོག་ནས་འདུག་པ་དཔྱད་ནས་ཨེ་ནོ་ད་འདི་བྱས་ན་འགལ་འདུ་འདུག་འདི་བྱས་ན་འགལ་འདུ་འདུག་ཟེར་ནས་འདུག་སྒྲུབ་ཡོང་གི་ཡོད་རེད་པ། བྱས་ཙང་ང་རང་ཚོའི་དཔེར་ན་དབུ་མ་འཇུག་པའི་ནང་ལ་ཡ། ཁྱོད་དབུ་མ་འཇུག་པ་ཤེས་ཀྱི་ཡོད་རེད། དབུ་མ་འཇུག་པ་ཟིན་པ་རེད་པས། ཟིན་པ་རེད་པས། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད་དེ། བསྟན་བཅོས་ལས་བཅས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་ཅེས། དེའི་གཞུག་གུ་དེ་རང་གི་ལྟ་ལ་ཆགས་དང་། དེ་བཞིན་དུ་གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་སེལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར། མ་རེད་པས་ཚིག་འདི། བྱས་ནས་འོ་ད་འདི་གི་འདི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། ཅིག་དབུ་མའི་བསྟན་བཅོས་ད་ག་ས་ད་དབུ་མའི་བསྟན་བཅོས་ལ་སོགས་པ་བྱས་ནས་ད་གཞུང་ཚོའི་ནང་ལོགས་ལ་དཔྱད་པ་བྱས་ནས་རྩོད་པ་མང་པོ་ཡོང་གི་ཡོད་རེད། དེ་ཡིས་དེ་ཚིག་ཙམ་ལྷུར་ལེན་པ་རྩོད་པ་ཙམ་ལྷུར་ལེན་པའི་ཐོག་ནས་རྩོད་པ་མ་རེད། དེ་ཡིས་དེ་དོན་ཡིན་ལུགས་ཀྱི་དོན་གཏན་ལ་ཕབ་ཡོང་དུས་ཙང་ནས་ད་ཕར་དཔྱད་པ་བྱས་ནས་ཨེ་ནི་ག་ས་ག་ས་ད་གང་ལྟར་ཡིན་ལུགས་རེད་པ། ཡིན་ལུགས་ཡང་སྟོང་ཉིད་གཅིག་པོ་སྐད་ཆ་མ་རེད་ད། གང་ལྟར་ཅིག་ད་ཐ་སྙད་པ་དང་ཅིག་ད་ག་ནང་བཞིན་གྱི་བོད་ཀྱི་དོན་དམ་དང་གང་དང་གང་ཡིན་ནའི་ཁོ་ར་གང་ལྟར་རི་ཡ་ལི་ཊི། རི་ཡ་ལི་ཊི། ཁོ་ངོ་ཐོག་གི་གནས་ཚུལ་ག་རེ་ཡིན་མིན་དེ་རྩད་གཅོད་བྱས་ནས་ཁོ་ད་བརྡར་ཤ་བཅད་ཡོང་གི་ཡོད་རེད། རེད་མ་གཏོགས་རྩོད་པ་ལྷུར་ལེན་པ་དེ་འདྲས་ཀྱི་ཐོག་ནས་དཔྱད་པ་བྱས་པ་མ་རེད། ཡིན་ལུགས་ཀྱི་ད་ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་ཀྱི་དོན་གཏན་ལ་ཕབ་ཡ་ཟེར་མཁན་འདི། ཇི་ལྟ་ཇི་སྙེད་ཀྱི་དོན་གང་ལ་ཕྱིན་ཅི་ལོག་ཏུ་རྟོག་པའི་མ་རིག་པ་འདི། མ་རིག་པའམ་ཕྱིན་ཅི་ལོག་ཏུ་རྟོག་པའི་ལོག་ཤེས་ཕར་སེལ་ཡག་གི་དོན་དག་ལ། ཇི་ལྟ་ཇི་སྙེད་ཀྱི་ཡིན་ལུགས་དོན་འདི་གཏན་ལ་ཕབ་དགོས་རེད། ཤེས་སོང་ང་། བསྟན་བཅོས་ལས་བཅས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ནི་དེ་ཉིད་བསྟན། དེ་ཡིན་དུས་ཙང་ནས་བོད་ཀྱི་དཔྱད་པ་བྱས་ནས་ཡོང་དུས། རྒྱུ་མཚན་ག་པར་མང་ཡོད་ནའི་རྒྱུ་མཚན་མང་ཡོད་བསྡད་པ་དེ་ཨེ་ནི་རྒྱུ་མཚན་མེད་མཁན། རྒྱུ་མཚན་ལྟར་སྣང་ཡོད་བསྡད་པ་དེ་ལ་ཡ་ཨེ་ནི་བོད་ཀྱི་རྩོད་ཡོང་དུས་ཙང་ནས་བོད་ཀྱི་བར་འདི་ག་སོགས་རེད། བོད་ཀྱི་དེ་གང་ལྟར་ཅིག་ཡང་དག་པ་མིན་པ་ཅིག་དེ་འདྲས་ཀྱི་ལྟ་ཚུལ་དེ་ཡང་དག་པ་མིན་པ་ཅིག་དེ་སྒྲུབ་དགོས་རེད་པ། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་ཟེར། ད་རང་གི་ལྟ་ལ་ཆགས་དང་། གཞན་གྱི་ལྟ་ལ་འཁྲུག་པ། སོ་སོའི་ད་རང་ལྟ་མཆོག་འཛིན་བྱས་ནས། རྒྱུ་མཚན་བསམ་བློ་མ་བཏང་བྱས། ང་རང་གི་ནི་ལྟ་གྲུབ་འདི་རེད། ང་རང་གི་ཆོས་ལུགས་འདི་རེད། ང་རང་གི་ལྟ་གྲུབ་འདི་རེད་ཟེར་ནས། རྨོངས་ཞེན་གྱི་ཐོག་ནས་ཨེ་ནི་རང་གི་ལྟ་ལ་ཆགས། རྨོངས་ཞེན་གྱི་ཐོག་ནས་རང་གི་ལྟ་ལ་ཆགས་པ་དེས་རང་ཤུགས་ཀྱིས་གཞན་གྱི་ལྟ་བ་ལ་མི་དགའ་བ་ཡོང་བསྡད་ཀྱི་རེད། དེ་འདྲའི་གི་ལྟ་བ་མི་འདྲ་བ་ཡོད་བསྡད་པ་དེ་གི་ཆགས་སྡང་འཕེལ་ཡག་གི་རྒྱུ་ལ་ཕྱིན་པ་ཡིན་ན་ཨེ་ནི། དེ་ཨེ་ནི་ཉོན་མོངས་སྐྱེ་ཡོང་གི་ཉོན་མོངས་སྐྱེ་ཡག་གི་རྐྱེན་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཨེ་ནི་ནོར་འཁྲུལ་རེད། ཨོ་དེ་གསུངས་པ་ད། བྱས་ཙང་ཀ་ཆགས་སྡང་གི་རྟོག་པའི་གཞན་དབང་དུ་མི་འགྲོ་བ་ཅིག་དགོས་ཀྱི་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ད་ལྟ་གྲུབ་མི་འདྲ་ཡོད་པ་དེ་གི་དཔྱད་པ་བྱས་ཟེར་མཁན་དེ་དང་། དཔྱད་པ་བྱེད་ལུགས་ལ་རྣམ་དཔྱོད་ཀྱི་ཐོག་ནས་བོད་ཀྱི་ག་སོགས་བོད་ཀྱི་བློ་གཟུ་བོར་གནས་པ། ཕྱོགས་སུ་མ་ལྷུང་བ་དེ་འདྲ་ཅིག་གི་ཐོག་ནས་དཔྱད་པ་བྱས་ནས་ ཨེ་ནི་འཐད་མི་འཐད་དགག་བཞག་ཡོང་གི་རེད། དེ་འགྲིག་པ་རེད་ཟེར་བ། དེ་འདྲའི་གི་དགག་བཞག་བྱས་པའི་སྐབས་ལ་རང་གི་ལྟ་ལ་ཆགས་པ་དང་གཞན་གྱི་ལྟ་ལ་འཁྲུག་པ་དེ་ཨེ་ནི་བྱེད་རྒྱུ་མ་རེད། དེ་བྱས་ན་ཨེ་ནི་ཆགས་སྡང་འཕེལ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། དེ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྔས་མ་འདི་ང་དེ་ཨར་ཇེན་ཊི་ན་ལ། ཨར་ཇེན་ཊི་ན། South America། ཨར་ཇེན་ཊི་ན་ལ་ཡ་ང་ཚོ་ཚོགས་འདུ་ཅིག་ས་ལ་ཡ་ཚན་རིག་པ་ཅིག་ཁོང་འདི་རེད། Quantum Physics། Quantum Physics མཁས་པ་ཅིག་ཨོ་ཁོང་གིས་འདི་ཚོགས་འདུ་འདིའི་ས་ལ་ཡ་ཁོ་རང་འདི་ལབ་སོང་། ཁོ་རང་གི་ཅིག field འདི། Science field དེ་ Quantum Physics ཡིན། རེད་དེ་ཁོ་རང་ཨ་ནི་ Quantum Physics དེ་ attachment ཞེན་ཆགས་དེ་བྱེད་ཀྱི་མེད། དེ་བྱེད་རྒྱུ་ཡོད་མ་རེད། ཨོ་ཁོང་གིས་དེ་བཤད་སོང་། ཁོང་ཆོས་པའི་སྐད་ཆ་མ་རེད་ད། ཆོས་སྐད་ཆ་མ་རེད་ད། ཁོ་རང་གང་ལྟར་ཚན་རིག་པ་ཟེར་མཁན་དེ་ཚན་རིག་པ་ཚད་ལྡན་ཡིན་པ་ཡིན་ན་བློ་གཟུར་གནས་དགོས་འདུག་ག་བློ་གཟུར་གནས་ཕྱོགས་སུ་མ་ལྷུང་བ་བྱས་ཨ་ནི་ཞིབ་འཇུག་བྱེད་དགོས་རེད་པ། ཕྱོགས་སུ་ལྷུང་བའི་ཞིབ་འཇུག་བྱས་ནས་བདེན་དོན་རྙེད་ཀྱི་མ་རེད། བློ་ཕྱོགས་སུ་ལྷུང་བསྡད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་གནས་སྐབས་ལ་ཞིབ་འཇུག་ག་རེ་བྱས་པའི་སྐབས་ལ་ཡིན་ནའི་བློ་གཟུར་གནས་པ་བྱས་ནས་ཅི་ཡང་འཐད་ཀྱི་རེད་བསམ་པ་ཅིག་གང་ཡང་ཡོང་སྲིད་ཀྱི་རེད་བསམ་པའི་བློ་རྦད་ཁ་ལ་ open mind རེད་པ། ད་འདི་ང་ཚོ་བློ་གཟུར་གནས་པ་ཟེར་ཏེ་བློ་ཕྱོགས་སུ་མ་ལྷུང་བ་བློ་གཟུར་གནས་པའི་ཐོག་ནས་དཔྱད་དགོས་ཡ་དེ་སངས་རྒྱས་པའི་གཞུང་ནས་ཤུགས་ཆེན་པོ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ཚན་རིག་པ་ཁོང་གོ་འདི་ས། ས་དེ་འདྲ་ཡིན་དུས་དཔེར་ན་ང་ཚོ་ཆ་བཞག་ན། དཔེར་ན་ང་ཆ་བཞག་ན་ནང་པ་ཆགས་བསྡད་ཡོད་རེད། ནང་པའི་ཆོས་སྦྱངས་ཡོད་རེད། རེད་དེ། ནང་པའི་ཆོས་ལ་ཞེན་ཆགས་བྱས་ནས་ཕྱོགས་སུ་ལྷུང་བའི་ཐོག་ནས་ཨ་ནི་ attachment ཞེན་ཆགས་བྱས་པ་ཡིན་ན། ཆོས་ལུགས་གཞན་དག་གི་ཡོན་ཏན་དེ་མཐོང་ཐུབ་ཀྱི་མ་རེད། བྱས་ཙང་བློ་གཟུར་གནས་པ་དགོས་ཡ་ཟེར་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཨཱརྱ་དེ་བས་འདི་གསུངས་འདུག་བ། ཨཱརྱ་དེ་བས། ཆོས་ཉན་མཁན་གྱི་མི་འདི་ག་འདྲ་ཞིག་དགོས་རེད་ཟེར་ལབ་ན། གཟུར་གནས་བློ་ལྡན་དོན་གཉེར་བ། བློ་གཟུར་གནས་པ། རྣམ་དཔྱོད་དང་ལྡན་པ། དོན་གཉེར་ཡོད་པ་དེ་འདྲ་ཞིག་དགོས་རེད། དཔེར་ན་ངས་ཅིག་ལབ་ཀྱི་ནི། དཔེར་ན་ཞི་བ་ལྷའི་སྤྱོད་འཇུག་གི་ལེའུ་དགུ་པ་དང་། ཨེ་ནི་ཕལ་ཆེར་ལེའུ་གཞན་དག་ནང་ལ་ཐོར་ཐོར་ཡོད་རེད། ད་གཙོ་བོ་ལེའུ་དགུ་པའི་ནང་ལ་ཡ། ཨེ་ནི་ཤེས་རབ་ལེའུའི་ནང་ལ་དགག་བཞག་མང་པོ་བཞག་ཡོད་རེད། གཞན་ལུགས་འགོག་པ་མང་པོ་བཞག་ཡོད་རེད། འདི་ཡི་དེ་བློ་གཟུར་གནས་པའི་ཐོག་ནས་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་འདུག་སེ་མར་དཔྱད་ཡོང་གི་ཡོད་རེད་མ་གཏོགས་བློ་ཕྱོགས་སུ་ལྷུང་བའི་ཐོག་ནས་དཔྱད་པ་མ་རེད། བློ་ཕྱོགས་སུ་ལྷུང་བའི་ཐོག་ནས་དཔྱད་པ་ཡིན་ན་ཨེ་ནི་ཞི་བ་ལྷ་ཡི་དཔེ་ཆགས་སྡང་གི་ཁུང་བུ་རེད་ཟེར་བསམ་བློ་སླེབས་ཀྱི་ཡོད་རེད། དེ་མ་རེད་པ་དེ། དངོས་གནས་དྲང་གནས་བློ་གཟུར་གནས་པའི་ཐོག་ནས་དཔྱད་ཡོང་གི་ཡོད་རེད། ད། ང་ཚོ་དུས་རབས་21པའི་ནང་བསྡད་ཡོད་རེད། དུས་རབས་21པའི་ནང་སླེབས་ཡོད་རེད་ད། ད་ཁ་སང་ཁ་ཉིན་རང་ཉི་མ་གསུམ་ཞིག་གོང་ལ་ཚགས་པར་ནང་འདི་ཞིག་ཐོན་འདུག་བ། འཛམ་བུ་གླིང་གི་མི་དུང་ཕྱུར་70ཙམ་ཡོད་པའི་ནང་ལ་དུང་ཕྱུར་10ལྷག་ཅིག་ཆོས་དད་ཡོད་མ་རེད། ཆོས་ལ་དོ་སྣང་ཡོད་མ་རེད། ད་ཞིབ་ཚགས་པོ་བྱས་ན་ད་དུང་ཕྱུར་70འི་ནང་ནས་དུང་ཕྱུར་10འདི་ཆོས་དད་མེད་པ་བྱས། དུང་ཕྱུར་10ལྷག་ཙམ་ཞིག་ད་དུང་ཕྱུར་60མ་ཟིན་ཙམ་ཞིག་ཨེ་ནི་ཆོས་དད་ཡོད་པའི་སྐད་ཆ་རེད་དེ། ཡག་པོ་ཞིག་བལྟས་པ་ཡིན་ན། ཆོས་པའི་མིང་འཁྱེར་བྱས་གང་བྱུང་མང་བྱུང་བྱེད་མཁན་ག་ཚོད་འདུག་བ། ཆོས་པའི་མིང་འཁྱེར་བྱས་ནས་ཆོས་མིན་གྱི་བྱ་བ་བྱེད་མཁན་རྫག་ཏུ་འདུག་བ། དེ་གྱད་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། ཁ་ཞེ་གཉིས་མེད་ཀྱི་ཆོས་ལ་ཡང་དོ་སྣང་དང་ཆོས་ལག་ལེན་སྐྱེལ་གྱི་མེད་པའི་རྟགས་རེད། ས་འདུག་བཤད་ཡོང་དུས་ཙང་ནས་ཧ་ལམ་ད་ཆོས་དད་མེད་ཟེར་ནས་བཤད་བསྡད་མཁན་དུང་ཕྱུར་10ཙམ་ཞིག་ཡོད་པ་འདི། དུང་ཕྱུར་10ལྷག་ཙམ་ཡོད་པ་འདི་སྒང་ལ་ཡ། ད་ཆོས་དད་ཡོད་ཟེར་མཁན་དུང་ཕྱུར་80མ་ཟིན་ཅིག་ག་ས་ཡོད་ས། དུང་ཕྱུར་ག་ས་ད་ངས་འཁྲུགས་སོང་གྲངས་ཀ་དེ་60། ཨོ། ང་དུང་ཕྱུར་70འི་ནང་ནས་ད་དུང་ཕྱུར་10ཙམ་ཞིག་ཕར་ཕུད། ད་དུང་ཕྱུར་60ཙམ། ད་འདིའི་ནང་ནས་ ཆོས་པའི་མིང་ཁྱེར་ནས་ཆོས་མིན་གྱི་བྱ་བ་བྱེད་མཁན་དེ་དེ་དོན་གྱིས་ཆོས་ལ་དོ་སྣང་གང་ཡོད་མ་རེད། ད་ཆོས་ལྟོ་གོས་འཚོལ་ཡ་དོན་དག་ལ་ཕྱིན་པ་མ་གཏོགས་ངོ་ཐོག་རང་ཆོས་ཀྱི་བསམ་བློ་གང་གཏོང་གི་ཡོད་མ་རེད་ད། ཨན་ཆོས་ཀྱི་མིང་ཁྱེར་ནས་ཆགས་སྡང་བྱེད་མཁན་ཞེ་པོ་ཞིག་འདུག་ག། འཁྲུག་པ་རྒྱག་མཁན་ཞེ་པོ་ཞིག་འདུག་ག། དོན་དམ་གྱི་ཕལ་ཆེར་ཆོས་པ་ཆགས་ཡོད་མ་རེད། ཡང་ན་ནི་ལྐུགས་པ་ཞེ་པོ་ཞིག་རེད། ད་གླེན་རྟགས་ཚ་པོ་ཞེ་པོ་ཞིག། གང་ལྟར་ཡང་ནི་ཆོས་དད་མེད་མཁན་དེ་ཡི་དེ་ལྟ་ཅི་སྨོས་ཏེ། ཆོས་དད་ཡོད་མཁན་དེ་ཡི་དེ་ཆོས་ཟེར་དུས་ཙ་ནས་ལམ་དང་ལུགས་སྲོལ་ལྟ་བུ་ཅིག་མ་གཏོགས་ཆོས་ཟེར་མཁན་དེ་སེམས་ལ་བཟོ་བཅོས་རྒྱབ་དགོས་ཡ། སེམས་ཀྱི་ཆགས་སྡང་ཉུང་རུ་གཏོང་ཡ། པའི་ང་ཟེར་ནས་པའི་རང་ལྟ་མཆོག་འཛིན་རུ་ཁོ་ཤུགས་ཆུང་གཏོང་ཡ་ཅིག་གི་ཐོག་ལ་དོ་སྣང་བྱེད་ཀྱི་མི་འདུག་པ། ས་འདི་འདྲ་ཡིན་དུས་ཙ་ནས་ད་དུས་རབས་21པ་འདི་ནང་ལ་ཡ། ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་ང་ཚོ་མི་ཞིག་ཡིན་ཕྱིན་ཆད་ལ་བྱམས་བརྩེ་དགོས་ཀྱི་ཡོད་པ་དེ་ད་དེར་སྐྱེ་ས་ང་ཚོ་ལམ་སྟོན་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཆོས་དད་ཡོད་ནའི་རེད། མེད་ནའི་རེད། གང་ལྟར་བརྩེ་བ་ཡོད་ན་སེམས་སྐྱིད་པོ་ཡོད་རེད། ཞེ་སྡང་ཞེ་པོ་ཅིག་གི་ཞེ་སྡང་ཕྲག་དོག་འགྲན་སེམས། དེ་འདྲའི་གི་སྒང་ནས་དེ་འདྲའི་གི་བློ་ཤུགས་ཆེན་པོ་ཡོད་མཁན་དེ་སོ་སོ་སྐྱིད་པ་ཡོད་མ་རེད། གཞན་ལ་བརྩེ་སེམས་ཀྱི་བློ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་མི་དེ་སེམས་སྐྱིད་པ་ཡོད་རེད། ག་རེ་ཟེར་ལབ་ན། ནམ་རྒྱུན་ང་ཚོ་ཕྲག་དོག་ཡོང་ཡག། འཇིགས་སྣང་ཡོང་ཡག། འགྲན་སེམས་ཡོང་ཡག་ཟེར་མཁན་དེ་དེ་གཞན་ལ་ལྟོས་འདུག་བ། སོ་སོ་སོ་ཕྲག་དོག་སྐྱེ་གི་མེད་པ། སོ་སོ་སོ་འགྲན་སེམས་སྐྱེ་གི་མེད་པ། རེད་བ། ཅིག་གང་ལྟར་ཡུལ་སེམས་ཅན་ཅིག་ལ་ཡ་ལྟོས་ནས་ཨེ་ནི་ཕྲག་དོག་སྐྱེ་ཡག། འགྲན་སེམས་སྐྱེ་ཡག། ཨེ་ནི་བརྣག་སེམས་སྐྱེ་ཡག་དེ་ཚང་མ་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་གང་ལ་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲ་སྐྱེ་ཡག་གི་ཡུལ་དེ་ལ་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན། ཕྲག་དོག་སྐྱེ་ཡག་དང་འགྲན་སེམས་སྐྱེ་ཡག་ཡོང་ཡག་སྐོར་མེད་པ་རེད། ཕྲག་དོག་དང་འགྲན་སེམས་ཀྱི་བློ་དེ་མེད་པ་ཡིན་ན། རེད་བ། ཨེ་ནི་འཇིགས་སྣང་དེ་ཕལ་ཆེར་མི་ཡོང་བ་རེད་ཤག། སེམས་ཀྱི་ནང་ལ་ཕྲག་དོག་དང་འགྲན་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན། ཨེ་ནི་འཇིགས་སྣང་སླེབས་ཀྱི་འདུག་ག། ད་ང་ལས་མི་ཡོང་ཡ། ང་གཅིག་བྱས་མི་ཡོང་བསམ་པའི་འཇིགས་སྣང་སླེབས་ཀྱི་འདུག་ག། ཨེ་ནི་འཇིགས་སྣང་སླེབས་ཡོང་དུས་ཙང་ནས་མི་ལ་ཡིད་ཆེས་བྱ་ཡོང་མི་འདུག་ག། Distrust། Distrust། ཡིད་མ་ཆེས་བྱ་དེ། ཨོ། ཁོས་ང་གཅིག་བྱས་མི་ཡོང་། ཁོས་ང་གཅིག་བྱས་མི་ཡོང་བསམ་པ་ཅིག་གིས་དོགས་པ་བྱས། ཨེ་ནི་འཇིགས་སྣང་དེ་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། གཞན་ལ་བརྩེ་བའི་བློ་ཡོད་ན། འཇིགས་སྣང་སླེབས་ཡ་དེ་ཕལ་ཆེར་ཉུང་འགྲོ་གི་རེད། གཞན་ལ་བརྩེ་བའི་བློ་ཡོད་ན་ཡིད་ཆེས་བྱེད་ཡ། གཅིག་གཅིག་གི་ཕ་གིར་ཡིད་ཆེས་བྱེད་ཡ། Trust། རེད་བ། ཡིད་ཆེས་བྱེད་ཡ། ཡིད་ཆེས་ཡོད་པའི། ཡིད་ཆེས་ཡོད་ན་དངོས་གནས་དྲང་གནས་དོན་དམ་གྱི་གྲོགས་པོ་མཛའ་བཤེས་ཆགས་པ་རེད། མཛའ་བཤེས་གྲོགས་པོ་གཅིག་མིའི་སྤྱི་ཚོགས་ཀྱི་མི་གཅིག་ཡིན་ཕྱིན་ཆད་ལ་དགོས་ཀྱི་ཡོད་རེད། ང་ཚོ་སོ་ཤལ་ཨེ་ནི་མལ་ཟེར་ཆགས་བསྡད་ཡོད་རེད། སོ་ཤལ་ཨེ་ནི་མལ་ཤེས་ཀྱི་རེད་པ། སོ་ཤལ་ཨེ་ནི་མལ་ཆགས་བསྡད་དུས་ཙང་ནས། མི་སྒེར་གྱི་སོ་སོ་འཚོ་ཞིང་བདེ་བ་དེ་སྤྱི་ཚོགས་ལ་བརྟེན་འདུག་ག། མི་ཁེར་རྐྱང་གཅིག་གཅིག་པོ་གིས་ཨེ་ནི་འཚོ་ཡག་ཟེར་ཁོའི་ཁག་པོ་རེད་ལ། འཚོ་ནས་སྐྱིད་པ་གང་ཡོད་མ་རེད་ད། ཁོ་སྤྱི་ཚོགས་ལ་བརྟེན་སྡོད་མཁན་གྱི་ཁོ་སྤྱི་ཚོགས་ཆགས་བསྡད་དུས་ཙང་ནས། སོ་ཤལ་ཨེ་ནི་མལ་ཆགས་བསྡད་དུས་ཙང་ནས། ལྷན་སྐྱེས་ཀྱི་གནས་སྟངས་དེའི་འོག་ནས། རང་འཚོ་ཞིང་བདེ་བའི་གཞི་རུ་ཁོ་སྤྱི་ཚོགས་ལ་བརྟེན་བསྡད་དུས། གང་ལ་རང་གི་བདེ་སྐྱིད་གང་ལ་བརྟེན་ས་དེ་ལ་བརྩེ་བ་ཡོད་ན་སོ་སོ་སྐྱིད་པོ་ཡིན་དགོས་རེད་པ། རང་གི་བདེ་སྐྱིད་གང་ལ་བརྟེན་ནས་ཡོང་ཡག་གི་གཞི་དེ་ལ་ཅིག་སེམས་ནང་ནས་ཨ་ནི་ཡིད་མ་ཆེས་པ། ཨ་ནི་དོགས་པ་བྱེད་བསྡད་ཡག། འགྲན་སེམས་བྱེད་བསྡད་ཡག། ཕྲག་དོག་བྱེད་བསྡད་ཡག་བྱས་པ་ཡིན་ན། མི་དེའི་སེམས་སྐྱིད་པོ་ཡང་ཡོང་མ་རེད། ད་དེ་རིང་ཁ་སང་ཚན་རིག་པ། ད་སྨན་གྱི་ཚན་རིག་པ་དེ་ཚོའི་གྲས་ཀྱིས་དེ་གསལ་པོ་ཤེས་ཀྱི་འདུག་ག། ད་ག་ནང་བཞིན་གྱི་ཀླད་པའི་ཚན་རིག་པ། དངོས་གནས་དྲང་གནས་ཀྱི་ཕ་གི་ད་མཁས་པ་དེ་ཚོའི་གྲས་ཀྱིས་དེ་བཤད་ཡོང་གི་འདུག་ག། ཇི་ཙམ་གྱིས་སེམས་ལ་ཡ་འཇིགས་སྣང་དང་དངངས་སྐྲག་མེད་པ་བྱས། སེམས་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན་གཟུགས་པོ་ཞེ་དྲག་ཕན་གྱི་རེད། སེམས་ལ་དངངས་སྐྲག་དང་མ་སྐྱིད་པ། ཁོང་ཁྲོ། དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། ལུས་ཀྱི་འབྱུང་བ་འཁྲུགས་བསྡད་ཀྱི་རེད། འདི་བཤད་ཀྱི་འདུག་འདི་ཆོས་སྐད་ཆ་བཤད་དགོས་མ་རེད་ད་འདི། ས་དེ་འདྲ་ཡིན་དུས་ཙང་ནས། བྱམས་བརྩེ་ཟེར་ཡ་དེ་ཆོས་ཡོད་ན་བྱམས་བརྩེ་ཉམས་ལེན་བྱེད་ཡ་ཅིག་ཡོང་སྲིད་པ་ཅིག་ཆོས་མེད་ན་བྱམས་བརྩེ་ཟེར་ཡ་ཁོ་ད་བརྗེད་བསྡད་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཆོས་ལ་དད་པ་བྱས་ནའི་བྱས། ཆོས་ལ་དད་པ་མ་བྱས་ནའི་མ་བྱས། སོ་སོ་རང་ཉིད་སྐྱིད་པ་ཅིག་དང་མི་ཚེ་རིང་བ་ཅིག་དང་གཟུགས་པོ་བདེ་ཞིང་སྡོད་ཀྱི་འདུག་ན་ངེས་པར་དུ་སེམས་ཞི་བདེ་དགོས་ཀྱི་ཡོད་རེད། སེམས་ཞི་བདེ་ཡོང་ཟེར་དེ་བྱམས་བརྩེ་ལ་ཐུག་བསྡད་ཡོད་རེད། ད་དེ་འདུག་ཁོ་སྤྱི་ཚོགས་ཀྱི་ཚན་རིག་ཟེར་ནས་མི་འདུག་ཅིག་འདུག་ཡག་པོ་བསམ་བློ་དང་ཞིབ་འཇུག་བྱེད་ད། ད་དེ་རིང་ཁ་སང་ཚན་རིག་པ་མང་པོས་དེ་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་བོད་ཀྱི་ག་ཚོད་རེད་མི་བསམ་བློ་གཏོང་མཁན་ཐིང་ག་མང་པོ་ཅིག་དེ་བཤད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ད་འདི་དེ་རིང་ཁ་སང་དུས་ཚོད་འདི་ང་ཚོ་ག་ཚོད་རེད། འབད་རྩོལ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་བྱམས་བརྩེ་གོང་འཕེལ་གཏོང་ཡ། བྱམས་བརྩེ་ཟེར་ཡ་དེ་ཆོས་ལུགས་ཚང་མ་ལོག་གི་སྙིང་དོན་རེད་དེ། ཡིན་ནའི་བྱམས་བརྩེ་ཟེར་མཁན་དེ་ཆོས་དད་ཡོད་ན་བྱམས་བརྩེ་ལ་དོ་སྣང་བྱེད་དགོས་ཡ། ཆོས་དད་མེད་པ་བྱས་ཆོས་ལ་དོ་སྣང་མེད་ན་བྱམས་བརྩེ་དཔེ་གཡུག་བཞག་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ག་ད། ད་དབྱིན་ཇིའི་ཚིག་ལ་ཡ་སེ་ཀུ་ལར་ཟེར་ཅིག Secular ethics། བྱས་ཙང་ཡིན། ནུབ་ཕྱོགས་དེ་བ་ལ་ཡ། ཡང་སེ་ཀུ་ལར། སེ་ཀུ་ལར་ལབ་དུས་ཙང་ནས་ཕལ་ཆེར་ཡང་ཚིག་འདི་ཆོས་ལ་ཡ་ཅིག་མ་གུས་པའི་བཟོ་འདྲ། ཆོས་ལ་ཡ་ཅིག་ག་སོགས་ད་བོད་སྐད་དེ་ད་ཆོས་ལ་མ་གུས་པའི་བཟོ་འདྲ་ཞིག་དེ་འདྲའི་གི་ཚིག་གི་གོ་བ་ཅིག་ལེན་གྱི་ཡོད་ས་རེད། ངས་ངོ་ཤེས་པའི་ཁ་ཆེའི་ཆོས་པ་དང་ཅིག་ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པ་དེ་འདྲ་གིས་ཨ་ནི་སེ་ཀུ་ལར་ཟེར་ཡ་དེ་གོ་བ་དེ་དཔེ་ད་ཆོས་ལ་ཡ་མ་གུས་པའི་གོ་བ་ཅིག་ལེན་གྱི་འདུག་ག་ད་ཡིན་ནའི་རྒྱ་གར་ནང་ལ་ཆ་བཞག་ན་སེ་ཀུ་ལར་ཟེར་ཡ་དེ་ཆོས་ལ་མ་གུས་པ་མིན་པ་བྱས། ཆོས་ལ་ད་བཏང་སྙོམས་བཟོ་འདྲ་ཅིག་ཆོས་ཚང་མ་ལོག་ལ་ཡ། གང་ལྟར་མི་ལེགས་པ་དེ་ལེགས་པ་ལ་བལྟས་ནས་བརྩི་བཀུར་བྱས། ཨེ་ནི་ཆོས་དད་མེད་མཁན་ཅིག་པ་ཡིན་ནའི། ཆོས་ལ་དད་པ་མེད་མཁན་ཚོ་ལ། ཁོ་ཆོས་ལ་དད་པ་ཡོད་མ་རེད་ཟེར་ནས་ཕར་ཅིག་འཐམ་འབུད་མ་བཏང་བྱས་བྱས་ཁོ་ལ་བརྩི་འཇོག་བྱས་བྱས། གང་ལྟར་མིའི་ཁྱུ་རུ་ཁོ་ནས་མར་མ་ཕུད་པ་བྱས་བྱས་ཁོ་བརྩི་འཇོག་བྱས་བསྡད་ཡ་ཅིག་རྒྱ་གར་གྱི་ད་ལོ་སྟོང་ཕྲག་ཕལ་ཆེར་གསུམ་བཞིའི་རིང་ལ་ཡང་སེ་ཀུ་ལ་རི་ཛིམ། སེ་ཀུ་ལར་ཟེར་ཡ་དེ་ལྟ་གྲུབ་ཅིག་ཡོད་བསྡད་པ་དང་དེ་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱེད་ཡ་ཅིག་དང་ཨ་ནི་ཆོས་ལ་དད་པ་མེད་མཁན་ཆད་ལྟ་བ་ཚོ་ལ་བརྩི་བཀུར་བྱེད་ཡ་ཅིག་དེ་འདྲའི་གོ་བ་ཞིག་འདུག་བ། ངས་ཡང་ད་རྒྱ་གར་གྲོགས་པོ་དེ་འདྲས་ཀྱིས་འོ་དེ་འདྲ་ཟེར་འགྲེལ་བཤད་རྒྱག་གི། རྒྱ་གར་ལ་ཡ་ད་ལོ་སྟོང་ཕྲག་ཧ་ལམ་ད་ཅིག་གསུམ་བཞི་དེ་འདྲའི་ནང་ལ་ཡ་ཅིག་ད་ཆོས་ལུགས་འདྲ་མི་འདྲ་ཡོད་པ། ལྟ་གྲུབ་འདྲ་མི་འདྲ་ཡོད་པ་ད། ཅར་བ་ཀ་ཟེར་ལབ་ན་རྒྱང་འཕེན་པ། མུ་སྟེགས་རྒྱང་འཕེན་པ། འོ་དེ་རྒྱང་འཕེན་པས་ད་སྐྱེ་བ་སྔ་ཕྱི་ད་ཅིག་ཆོས་ཟེར་དེ་ཕན་ཐོགས་ཡོད་མ་རེད། ད་ཆོས་ཟེར་དེ་ཡོད་མ་རེད། ཅིག་འདུག་སེ་ཤེས་དགོས་རེད་ད། གང་ལྟར་རྒྱུ་འབྲས་དང་ཅིག་སྐྱེ་བ་སྔ་ཕྱི་ཟེར་དེ་ཚོ་ཡོད་མ་རེད་ཟེར་ནས། འོ་དེ་འདྲས་ཀྱི་ད་ཆད་ལྟ་བ་ལ་བརྩི་གི་འདུག་བ། བྱས་ཙང་ཆད་ལྟ་བ་ལ་བརྩི་བསྡད་ཡག་གི་ཅར་བ་ཀ་ཟེར་ལྟ་གྲུབ་དེ་ལ། ཅར་བ་ཀའི་ལྟ་གྲུབ་ལ་ཡ་དགག་པ་ཆེན་པོ་བརྒྱབ། སྐྱོན་བརྗོད་བྱས། རེད་དེ། ཅར་བ་ཀ་གི་ལྟ་གྲུབ་འཛིན་མཁན་གྱི་གང་ཟག་དེ་ལ་རི་ཤི། སེཇ། རི་ཤི་ཟེར་ནས། ཡང་ཁོ་རང་མི་གུས་ཞབས་ཚིག་ཅིག་བེད་སྤྱོད་བྱས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་འཕགས་པའི་ཡུལ་ལ་ཡ་ད་ལོ་སྟོང་ཕྲག་ད་གསུམ་བཞི་ནང་ལ་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རིམ་པས་རིམ་པས་རིམ་པས་ཡ་ཆགས། ཡང་ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ཆགས། དེ་ཆགས་ཡོང་དུས་དེ་འདྲའི་ཅིག་གི་གནས་སྟངས་འོག་ནས་ཨེ་ནི་སེ་ཀུ་ལར་ཟེར་ཡ་དེ་གི་ལྟ་གྲུབ་ཅིག་སླེབས་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་སེ་ཀུ་ལར་ཟེར་ལབ་དུས་རྒྱ་གར་གྱི་ད་གོ་བ་ལེན་སྟངས་ཅིག་ཡོད་རེད་པ། ཆོས་ཚང་མ་ལོག་ལ་བརྩི་བཀུར་བྱས། ཕྱོགས་རིས་མེད་པ་བྱས། ད་ག་ནང་བཞིན་གྱི་ནི་ཆོས་ལ་དད་པ་མེད་མཁན་ཚོ་ལ་བརྩི་བཀུར་བྱས་མཐོང་བྱས། མཐོང་ཟེར་བ་རེད། ད་ག་ཚོད་རེད་ཁོ་ར། མི་ད་འདི་ཁོ་ར་ཁོ་རེད། ད་མི་རང་དབང་རེད་ཟེར་ཅིག་བྱས་འདུག་ཟེར་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་སེ་ཁུ་ལར་ཟེར་ལབ་ཙང་ནས་གོ་བ་འདི་ལེན་གྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས། ད་ལྟའི་དུས་རབས་21་པ་འདི་ནང་ལ་ང་ཚོ་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཙང་ཡང་ཆོས་དད་ཡོད་མཁན་ཡང་རིགས་འགའ་ཤས་ཀྱིས་ཨེ་ཐིག་སི་ལབ་པ་ཡིན་ན་ཅིག་ཡ་རབས་ཀྱི་ཅིག་ལྟ་སྤྱོད་ཟེར་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་ཆོས་དད་དགོས་རེད་ཡང་གསུང་མཁན་ཅིག་འདུག་ག་འདི་བྱས་ན་བུ་ཚུགས་དོག་དྲག་གི། ཅིག་moral ethics ལབ་ན་must based on religious faith། འདི་བྱས་ན་བུ་ཚུགས་དོག་དྲག་པ་རེད་ད། བྱས་ཙང་ད་རྒྱ་གར་གང་འདྲ་བསམ་སྟངས་འདི་སེ་ཁུ་ལར་ཨེ་ཐིག་སི་ཟེར་ཏེ་ད་འཛམ་བུ་གླིང་འདི་སྒང་ལ་ཏག་ཏག་རན་མཁན་ཞིག་འདུག་ག་ས་འདི་གལ་ཆེན་པོ་རེད་ཤག་ས་འདི་འདྲ་ཡིན་དུས། ས་ད་མི་དུང་ཕྱུར་70་ཀུན་ལ་ཁྱབ་ཡག་ཅིག་ལ་ད་ང་ཚོ་སེ་ཁུ་ལར་ཨེ་ཐིག་སི་ཟེར་འདི་བསམ་བཏང་དགོས་ཅིག་རེད་ཤག་ཆོས་པ་ཚོ་ལ་ཡིན་ནའི་སེ་ཁུ་ལར་ཨེ་ཐིག་སི་ཟེར་འདི་ཡོད་པ་ཡིན་ན། སོ་སོའི་བྱམས་བརྩེ་ཟེར་འདི་རྩ་ཆེན་པོ་ཡིན་པ་ཅིག་ངོས་འཛིན་གསལ་པོ་ཡོད་ན། སོ་སོའི་ཆོས་དེ་ཆོས་སུ་སོང་ཡག་ཅིག་ཆོས་མིང་དོན་མཚུངས་པ་ཅིག་ཡོང་ཐུབ་ཡག་ཅིག་འདི་སྐྱོན་ཆ་དེ་གི་ངེས་སྲིད་དེ་གི་སྐྱོན་ཆ་དེ། ཆོས་ང་ཆོས་པ་ཡིན་ཟེར་གྱི་ཡོད་རེད་དེ། གཞི་རྩའི་ཨེ་ཐིག་སི་ཟེར་དེ་མེད་པ་ཆགས། དེ་མེད་པ་ཡིན་དུས་ཙང་ནས། ཡ་རབས་ཀྱི་སྤྱོད་བཟང་ཟེར་དེ་མེད་པ་ཡིན་དུས་ཙང་ནས། ཨེ་ནི། ཆོས་དེ་ད་མ་རབས་བྱེད་ཡག་སྒང་ལ་ཡ་ཨེ་ནི་བེད་སྤྱོད་བྱས་བྱས་འགྲོ་བསྡད་ཀྱི་འདུག་ས་དེ་ནས་ཡིན་དུས་ཙང་ནས། སེ་ཁུ་ལར་ཨེ་ཐིག་སི་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཆོས་དད་མེད་མཁན་ཚོ་ལ་ཕན་པ་ཙམ་དུ་མ་ཟད་པའི་ཆོས་དད་ཡོད་མཁན་ཚོ་ལ་སེ་ཁུ་ལར་ཨེ་ཐིག་སི་ཟེར་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་རང་བཞིན་ལྷན་སྐྱེས་ཀྱི་ཅིག་བཟང་པོའི་སྤྱོད་པ་ཟེར་དེ་ཡིད་ཆེས་ཤུགས་ཆེན་པོ་ཡོད་བསྡད་པ་ཞིག་རྒྱུ་མཚན་མཐོང་བའི་སྒོ་ནས་རེད་ད། རྒྱུ་མཚན་དེ་རང་ལ་ཕན་གྱི་ཡོད་རེད། གཞན་ལ་ཕན་གྱི་ཡོད་རེད། འཕྲལ་ལ་ཕན་གྱི་ཡོད་རེད། ཕུགས་ལ་ཕན་གྱི་ཡོད་རེད། ལུས་པོའི་བདེ་ཐང་ལ་ཕན་གྱི་ཡོད་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་ཕན་གྱི་ཡོད་རེད། ད་དེ་ཡིན་དེ་ཡག་པོ་བསམ་བློ་འཁོར་བའི་ཐོག་ནས། སེ་ཁུ་ལར་ཨེ་ཐིག་ལ་ཡང་དོ་སྣང་བྱེད་ཡ་ཅིག་དང་། དེ་ཡང་ཅིག་ཕ་གི་དང་དོད་བྱས་བྱས་ཅིག་དགའ་ཚོར་དོ་སྣང་བྱས་བྱུང་བ་ཡིན་ན་ཏན་ཏན་ཨེ་ནི་ཆོས་དད་མེད་མཁན་ཚོ་ལ་ཕན་གྱི་རེད་ལ། ཆོས་དད་ཡོད་མཁན་ཚོ་ཡིན་ནའི་སོ་སོའི་ཆོས་ལུགས་དེ་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པ་ཅིག་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་དྲན་གྱི་འདུག་བྱས་ཙང་ད་འདི་དེར་བསྡད་ཡོད་བསྡད་པ་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ང་འདི་ལབ་སྙིང་འདོད་སོང་། ངས་འཛམ་བུ་གླིང་ག་ས་ག་ལ་ཡ་འདི་བཤད་བསྡད་ཀྱི་ཡོད། ཆོས་ལ་དད་པ་ཡོད་ནའི་མེད་ནའི་དེ་སོ་སོ་རང་དབང་རེད་ད། ཆོས་ལ་དད་པ་མེད་པ་ཡིན་ནའི་མི་གཅིག་ཡིན་ཕྱིན་ཆད་ལ་མི་བཟང་པོ་བྱེད་པ་དེ་དཔེ་གལ་ཆེན་པོ་རེད་ད་འདུག་བཤད་བསྡད་ཀྱི་ཡོད། ཟེར་ཁྱེད་རང་ཚོ་འདི་བློ་ལ་བཞག་ཁྱེད་རང་ཚོ་ཡང་དེ་ཡང་དེ་མི་ད་བརྒྱ་ཕྲག་ཁ་ཤས་ཡོད་རེད། ཁྱེད་རང་ཚོ་བརྒྱ་ཕྲག་ཁ་ཤས་ཀྱི་མི་རེ་རེ་ལ་ཡང་གྲོགས་པོ་ཡོང་གི་རེད། གྲོགས་པོ་གྲོགས་མོ་ཡོང་གི་རེད། བྱས་ཏེ་མི་རེ་རེ་ཡང་ངོ་ཤེས་པ་མི་བཅུ་གྲངས་གཅིག་ལ་ཡ་དེའི་གནས་ཚུལ་དེ་ཡང་ཕར་ཚུར་གཅིག་གཅིག་ལ་བཤད་བྱས་བྱས་དེ་དང་འདུག་ཞུ་ན་ཡང་བཅུ་པོ་དེ་ཡང་རེ་རེ་རེ་ཕར་བརྒྱ་རུ་སྐྱེ་ཡོང་དུས། གཅིག་ནས་བཅུ། བཅུ་ནས་བརྒྱ། བརྒྱ་ནས་སྟོང་ཁྲི་འདུག་འགྲོ་བསྡད་ཀྱི་རེད་པ། རེད་པ། དེ་འདྲའི་གི་ཅིག་ཡ་རབས་ཀྱི་ཅིག་སྤྱོད་པ་བཟང་པོ་སྤེལ་ཡག་ཟེར་མཁན་དེ་བཀའ་བཏང་ནས་ཡང་ཡོད་མ་རེད། སེམས་ཀྱི་ནང་ནས་རྒྱུ་མཚན་མཐོང་། དགོས་པ་མཐོང་། རྒྱུ་མཚན་དང་དགོས་པ་ཤེས་པའི་སྒོ་ནས་དང་བས་ཀུན་ནས་བསླངས་ཏེ་བྱས་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ག་སོ་ཕན་ཐོགས་ཡོད་འདོད་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཅིག་སེམས་ལ་བཞག་རོགས་གྱིས་ཟེར། འོ་ད་དེ་ཡན་ཆད་ཀྱི་སྤྱི་བཤད་བྱས། ད་བོད་ལ་ཡ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ཅིག་ཐད་ཀར་ད་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་ཅིག་རེད། བྱས་ཙང་ད་དེ་ཐུབ་དབང་རིན་པོ་ཆེ་ནི་ཁ་སོར་དེ་མཐའ་སྐོར་ལ་ཡ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེའི་བྱས་ནས་དེ་སྔ་བོད་ནས་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་དེ་འདྲ་ཅིག་ག་སོགས་རེད། རི་མོ་འབྲི་སྲོལ་ཅིག་ཡོད་རེད། འདི་གང་ལ་ཡ། དེ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་ཞི་བ་ལྷ་ལ་སོགས་པ་དེ་དེ་ཡང་སྣོན་པ་བརྒྱབ་བྱས། ཨ་ནི་ཡང་ད་པཎ་གྲུབ་17་ཟེར་ཡ་ཅིག་ཟེར་ཡ་བཟོས་བྱས། ཨ་ནི་འདི་གསོལ་འདེབས་བྱས། བྱས་ནས་ད་བ་འདི་དེ། ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་རྩ་བ་བཞག་ས་དེ་འདིའི་དེ་གི་ད་གསུང་འདི་དེ་ཆགས་བསྡད་ཡོད་རེད། དེའི་ཚང་མ་ལོ་ནཱ་ལེནྡྲའི་མཁས་པ་ཞིག་རེད། ད་ནཱ་ལེནྡྲའི་དགེ་བཤེས་ལབ་ཐུབ་རེད་ཨ་ལ། ད་ནཱ་ལེནྡྲའི་དགེ་བཤེས། ངས་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། འདི་ཡི་འདི་ནཱ་ལེནྡྲ་ཁ་སོ་དེ་Professors of Nalanda ཟེར་བསྡད་ཀྱི་ཡོད། ནཱ་ལེནྡྲ་ལོ་བརྒྱ་ཕྲག་ཁ་ཤས་ཤིག་རིང་ལ་ཡ། ད་འདི་འདུག་བ། དེ་སློབ་སྦྱོང་བྱེད་སའི་པའི་བསྟི་གནས་རུ་གཙོ་བོ་ཅིག་རེད་འདུག་བ་རྒྱ་གར་ནང་ལ། ངས་ལ་ཕལ་ཆེར་ད་སྟག་ཤི་ཤི་ལ་ཟེར་ཅིག་ཡོད་དེ་དེང་སང་པ་ཀི་སི་ཐན་ནང་ཡོད་རེད། དེ་ནས་ནཱ་ལེནྡྲ། དེ་ནས་ནི་བིར་ཀ་མ་ལ་ཤི་ལ། འོ་ད་དེ་ཡི་དེ་Buddhist Center, Buddhist sort of ཁ་སོ་Academic Center གཙོ་བོ་རེད་ཤག་དེ་ཡི་དེ། བྱས་ད་དེ་ཡང་ནི་ད་དེ་པཎ་གྲུབ་17་གྱི་ནང་ནས་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ། བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ། ཁོང་ནི་དུས་རབས་བརྒྱད་པའི་ནང་ལ་ཡ་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་། ཨ་ནི་རྒྱ་གར་ནས་ཕར་ཕེབས་པ་རེད། བྱས་ནས་ནི་སངས་རྒྱས་ཀྱི་ཆོས་སྤེལ་ཡག་གཙོ་བོ་དེ་འདུལ་བའི་སྡོམ་པ་གནང་ཡག་ད་ག་ནང་བཞིན་གྱི་ཅིག་གི་གཞུང་བསྒྱུར་ཡག་ཨ་ནི་ཅིག་འཆད་ཉན་གནང་ཡག་དེའི་དེ་གཙོ་བོར་དེ་མཁན་ཆེན་ཞི་བ་འཚོས་ཐུགས་འགན་བཞེས་འདུག་བ། ད་ཅིག་དེ་འདྲའི་གི་ད་སངས་རྒྱས་ཀྱི་ཆོས་གཞི་ནས་ད་བོད་ལ་ཡ་གསར་དུ་བོད་ཀྱི་དར་སྤེལ་གནང་པའི་ཁ་ཐུག་ལ་ཡ་ཅིག་མི་དང་མི་མ་ཡིན་གྱི་འགལ་རྐྱེན་གྱི་རིགས་དེ་ཡི་སེལ་ཡག་དེ་སློབ་དཔོན་རིན་པོ་ཆེ་ཐུགས་ཁུར་བསྐྱེད། འོ་འདུག་བྱས་ནས་ཨ་ནི་ཆོས་རྒྱལ་གྱིས་འདི་གཉིས་པོ་རྣམ་པ་གཉིས་གདན་ཞུ་ཞུས་ན། ཨ་ནི་བྱས་ནས་འོ་ད་ང་ཚོ་མཁན་སློབ་ཆོས་གསུམ་བྱས་ནས་ད་བོད་ལ་ནམ་རྒྱུན་ཡོངས་གྲགས་ད་འདུག་གྲགས་བསྡད་ཀྱི་ཡོད་རེད། མཁན་ཆེན་ཞི་བ་འཚོ། ཨ་ནི་སློབ་དཔོན་པདྨ་འབྱུང་གནས་སློབ་དཔོན་རིན་པོ་ཆེ། དེ་ནས་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཁྲི་སྲོང་ལྡེ་བཙན་མཁས་པ་ཡང་རེད་འདུག་ག་ཁོང་གིས་ཨ་ད་ཤེར་ཕྱིན་གྱི་འགྲེལ་པ་དེ་འདྲའི་ཅིག་མཛད་ཡོད་པའི་སྐད་ཆ་འདུག་ག་ས་དེ་འདྲ་བྱས་ནས་མཁས་པ་ཡང་རེད་ཤག་བྱས་ནས་འོ་གང་ལྟར་ནཱ་ལེནྡྲའི་ད་མཁས་པའི་གཙུག་རྒྱན་གྱི་གྲས་ད་དུས་རབས་བདུན་པ་བརྒྱད་པ་དེ་ཚོ་ཁ་ཐུག་ལ་ཡ་རྦད་དེ་མཁས་པའི་གཙུག་རྒྱན་གྱི་གྲས་ཆགས་བསྡད་ཡོད་རེད། མཁན་ཆེན་ཞི་བ་འཚོ། ཁོང་ད་བོད་ལ་ཡ་གདན་ཞུ་གནང་བྱས། ཨ་ནི་ཁོང་དགོངས་པ་རྫོགས་ས་དེ་བོད་ལ་དགོངས་པ་རྫོགས་པ་རེད། དེའི་གཞུག་གུ་དེ་ཁོ་རང་གི་ཡང་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ། ཡང་བོད་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོས་བོད་ཀྱི་ཞལ་བཀོད་གནང་བ་ནང་བཞིན་བྱས་ནས་མཁན་ཆེན་ཞི་བ་འཚོ་གཤེགས་ཚར་བའི་རྗེས་ལ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས། འདུག་བྱས་ནས་ད་བོད་ཀྱི་སངས་རྒྱས་ཀྱི་ཆོས་བསྟན་པ་སྔ་དར་གྱི་འགོ་འདུག་ཚུགས་འདུག་ག་ཨ་ནི་བསྟན་པ་ཕྱི་དར་གྱི་ཁ་ཐུག་ལ་ཡ་ད་བོད་ལ་ཕར་ཕེབས་མཁན་དེ་ཇོ་བོ་རྗེ། ལྷ་རྗེ་དི་པཾ་ཀ་ར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཁོང་བི་ཀ་མ་ལ་ཤཱི་ལའི་མཁས་པ་ཆགས་བསྡད་ཡོད་རེད། རྩ་བ་ན་བི་ཀ་མ་ལ་ཤཱི་ལའི་ད་མཁས་པ་ཚོས་ཅིག་སློབ་གཉེར་གནང་ཡག་དང་ཉམས་ལེན་གནང་ཡག་དེ་ནཱ་ལེནྡྲའི་མཁས་གྲུབ་གོང་མ་ཚོས་མཛད་བཞག་པའི་ད་གཞུང་དག་ཆགས་ཡོད་རེད་བ། ཚོ་ནཱ་ལེནྡྲའི་རྒྱུན་འཛིན་ཆགས་འདུག་བ། དེ་མིན་གྱི་ད་བོད་ཀྱི་ནི་ས་སྐྱའི་ཆོས་བརྒྱུད་ཡིན་ནའི་ད་རྙིང་མ་ཆ་བཞག་ན་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་རིན་པོ་ཆེ་ལ་ཡ་ཐུག་བྱས་ཡོད་རེད། གསར་མའི་ནང་ནས་ས་སྐྱ་ཆ་བཞག་ན་ཡང་བིར་ཝ་པར་ཐུག་ཡོད་རེད། བིར་ཝ་པ་ཡང་ནཱ་ལེནྡྲའི་མཁས་པ་ཆགས་བསྡད་ཡོད་རེད། ཁོང་ནཱ་ལེནྡྲ་ལ་བཞུགས་དུས་ཙ་ནས་གནས་བརྟན་ཆོས་སྐྱོང་ཟེར། དྷརྨ་པཱ་ལ་ཟེར་གྱི་འདུག་ག་ཁོང་ལ་ཐུག་པ་རེད། ཁོང་ནས་མར་བྱུང་བ་རེད། ཨ་ནི་བཀའ་བརྒྱུད་ཆ་བཞག་ན་ཁུངས་གཏུགས་ས་དེ་ནཱ་རོ་པ། ད་ག་དེ་མར་པ། མར་སྟོན་ཆོས་ཀྱི་བློ་གྲོས་དང་མར་པའི་རྩ་བའི་ད་གདམས་པ་གསན་ས་མང་དེ་དེ་བྱས་ག་ས་ཇོ་བོ་དེ། ནཱ་རོ་པ་བྱས། ཨ་ནི་དེ་མིན་གྱི་བླ་མ་མང་པོ་འདུག་བ། ཨ་ཙ་ད་དེ་ནཱ་རོ་པ་ཡང་ནཱ་ལེནྡྲའི་དགེ་བཤེས་ཆེན་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ བོད་ཀྱི་སངས་རྒྱས་ཀྱི་ཆོས་དེ་རིགས་ཚང་མ་ལོ། གང་ལྟར་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། དེ་རྩ་བ་ཆགས་བསྡད་ཡོད་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། པཱ་ལིའི་གི་གཞུང་ནས་གསུངས་བཞག་པ། གང་ལྟར་ཅིག་འདུལ་བའི་ཉམས་བཞེས་དེ་ཆ་ཚང་ཡོད་པ་བྱས། ད་པཱ་ལིའི་གི་གཞུང་ནས་གསུངས་བཞག་པའི་ད་འདུལ་བའི་ཉམས་བཞེས་ད་སྡེ་པ་མི་འདྲ་བའི་དབང་གིས་ཅིག་ག་སོགས་པའི་སྤྱིའི་ནི་སྡེ་པ་བཞི་བྱས་རེད་ད། ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་ལ་སོགས་པ་ད་དེ་ཚོ་གྲས་ཀྱི་སྡེ་པ་བཞི་བྱས། རྩ་བའི་སྡེ་པ་བཞི། ཕར་བྱེ་བྲག་ཏུ་ཕར་ཕྱེ་ནི་སྡེ་པ་18། ད་ཨ་ད་ཐེ་ར་ཝཱ་ད་ཟེར་ནས་ཨ་ད་འབར་མ་དང་ཐའི་ལེན་དུ་ཡོད་པ་འདི་རྩ་བའི་སྡེ་པ་བཞི་ནང་གི་སྡེ་པ་གཅིག་ཆགས་བསྡད་ཡོད་རེད། ད་མཁན་ཆེན་ཞི་བ་འཚོ་འདི་ཡིན་པ་རེད། གང་ཟག་གཅིག་པོ་དེ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡག་གི་ཐམས་ཅད་ཡོད་སྨྲའི་སྡེ་པ་དེའི་སྡོམ་རྒྱུན་ཆགས་བསྡད་ཡོད་རེད། གང་ལྟར་དེ་ཚང་མ་ལོ་པཱ་ལིའི་གི་གཞུང་ནས་ཡོད་བསྡད་པ་དང་གང་ལྟར་འདུལ་བའི་ཉམས་ལེན་གཅིག་པ་གཅིག་པ་རེད་ཤག་ད་ནི་ཉེ་ཆར་རང་ང་ཐའི་ལེན་གྱི་དགེ་འདུན་དགེ་སློང་དགེ་སློང་ཞིག་ད་ཐའི་ལེན་གྱི་ཆོས་པ་དེ་འདྲ་དགེ་སློང་ཞིག་ང་ཐུག་བྱས་ང་ཚོ་སྐད་ཆ་བྱུང་ལ། གང་ལྟར་ཡིན་ནི་འདུལ་བའི་ཉམས་ལེན་འགྲོ་སྟངས་གཅིག་པ་རེད། ད་ག་འདྲ་ཞིག་འབར་མའི་མཁས་པ་དེ་འདྲས་ང་ཚོ་འབར་མའི་དགེ་སློང་དེ་འདྲས་ང་ཚོ་མཇལ་ནས་གོ་བསྡུར་བྱས་འདྲ་ཡོང་གི་འདུག་གང་ལྟར་འདུལ་བའི་ཉམས་ལེན་དེ་ཡི་དེ་ཕྲན་བུ་ཕྲན་བུ་ད་ཅིག་རྒྱས་བསྡུས་མ་གཏོགས་གཞན་གཅིག་པ་རང་རེད་ཤག་ད་དེ་ཡི་དེ་གཞིར་བཞག་ད་དེ་ནི་དེའི་སྒང་ལ་ཡ་ཨེ་ནི་པྲཛྙཱ་པཱ་ར་མི་ཏཱ་ཤེར་ཕྱིན་གྱི་མདོ་ལ་སོགས་པའི་ད་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་མདོ་དེ་ཡི་དེ་དེའི་སྒང་ལ་སྣོན་པ་རྒྱབ། དེའི་ཐོག་ལ་ཡང་ཨེ་ནི་ཅིག་རྒྱུད་ཨེ་ནི་ཅིག་གསང་བ་འདུས་པ་དང་ད་གཙོ་བོ་གསང་བ་འདུས་པ་རེད། ཅིག་གསང་བ་འདུས་པ་ལ་སོགས་པ་དེ་འདྲས་ཀྱི་ཨེ་ནི་གསང་སྔགས་ཀྱི་ཆོ་ག་དེ་ཡོད་པ་བྱས་བྱས། འོ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་འདི་ཆགས་བསྡད་པ་ནཱ་ལེནྡྲ་ནས་བརྒྱུད་བསྡད་མཁན་ཅིག་བྱས་ཙང་ཀ་དཔེར་ན་ང་ཚོས་ཨ་ད་འདུལ་བའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་གྱི་འགོ་ཚུགས་ས་དེ་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན། དེ་ནས་མར་བརྒྱུད་ནས་ཀླུ་སྒྲུབ། དེ་ནས་ག་རེ་ལེགས་ལྡན་ཡིན་ན། འདུག་ཟེར་ནས་མར་བརྒྱུད་བསྡད་ཡོད་རེད་བ། གང་ལྟར་ཀླུ་སྒྲུབ་ནས་མར་བརྒྱུད་བསྡད་ཡོད་རེད་ང་ཚོའི་སྡོམ་རྒྱུན་དེ། ད་དེ་བོ་དེ་ག་ས། ཤེར་ཕྱིན་གྱི་གཞུང་གི་སྐོར་ལ་ཡང་ད་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་ལ་སོགས་པ་མཛད་བྱས་ད་བསམ་གྱིས་མི་ཁྱབ་པའི་ལེགས་བཤད་ཡོད་རེད། ད་དེ་ཀླུ་སྒྲུབ་རང་གི་ད་གསུང་རེད། དེའི་དེ་ང་ཚོ་ད་དབུ་མའི་སྐོར་ལ་ད་ཁུངས་གཏུགས་ས་དེ་ད་ཀླུ་སྒྲུབ་ཀྱི་གསུང་དེ་ཆགས་བསྡད་ཡོད་རེད་བ། འདུལ་བའི་སྡོམ་རྒྱུན་འདི་ཀླུ་སྒྲུབ་ནས་མར་བརྒྱུད། ཤེར་ཕྱིན་གྱི་ཅིག་ཟབ་མོ་སྟོང་ཉིད་ཀྱི་སྐོར་དེ་ཀླུ་སྒྲུབ་རང་གི་གསུང་དེ་ང་ཚོ་གཙོ་བོ་བྱས། རེད་བ། ད་དེ་ནས་གསང་སྔགས་སྐོར་ལ་ཆ་བཞག་ནས་ཀླུ་སྒྲུབ་ཀྱི་གསུང་ཨེ་ནི་རིགས་ངོ་ལ་སོགས་པ་དེ་ཡི་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་དང་ལྷག་པར་ཀླུ་སྒྲུབ་རང་ཉིད་ནས་མར་བརྒྱུད་བསྡད་པ་དེ་གཙོ་བོ་རེད་ཤག་བྱས་ཙང་ང་རང་ཚོ་ཡང་སྐབས་རེ་ཡང་ཅིག་ཐེག་པ་ཐེག་ཆེན་དང་ཐེག་དམན་ཟེར་ནས་ལབ་ནས་ཨེ་ནི་ཅིག་ཁ་ཁ་རུ་ཞེ་པོ་ཅིག་བརྩིས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཐེ་ར་ཝཱ་ད་ཟེར་ཨེ་ནི་ཅིག་མ་ཧཱ་ཡ་ན་ཟེར་ནས་ཅིག་ཞེ་པོ་ཅིག་དབྱེ་བ་ཕྱེ་འདུག་ཨེ་མགོ་མ་ཚོས་པའི་སྐད་ཆ་རེད་ཤག་ཐེ་ར་ཝཱ་ད་ཟེར་ཚིག་ཁོ་རང་གནས་བརྟན་པའི་སྡེ་པ་རེད། དེ་རྩ་བའི་སྡེ་པ་བཞི་ནང་གི་སྡེ་པ་གཅིག་ཆགས་བསྡད་ཡོད་རེད། ང་ཚོ་རིམ་པ་འདི་འདུལ་བའི་སྐོར་ལ་ཡ་ཕ་གི་གནས་བརྟན་པའི་སྡེ་པ་གསུང་གི་ཡོད་རེད། ང་ཚོའི་སྡེ་པ་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རེད། སྡེ་པ་བྱེ་བྲག་སྨྲ་བའི་སྡེ་པ་གཅིག་པ་ཆགས་བསྡད་ཡོད་རེད། འདུལ་བའི་འགྲོ་སྟངས་དེ་ཡིན་ཏེ། ཤེས་སོང་། ད་ལྟ་གྲུབ་སྐོར་ལ་སླེབས་ཡོང་དུས་ཙང་ནས་ཨེ་ནི། པཱ་ལིའི་ནང་ལ་ད་སྡེ་སྣོད་གསུམ་ཟེར་ནས་མངོན་པའི་སྡེ་སྣོད་ཡོད་རེད། མདོ་སྡེ་སྡེ་སྣོད་ཡོད་རེད། ད་ཤེར་ཕྱིན་གྱི་གཞུང་དེ་དེ་མངོན་པ་གོང་མ་ཚོར་བརྩིས་ཡོང་གི་འདུག་བ། ད་མངོན་པའི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ག་ས་པཱ་ལིའི་གི་གཞུང་ནས་གསུངས་བཞག་པ་དེ་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་ཤག་བདེན་པ་བཞི། བྱང་ཕྱོགས་སོ་བདུན། ཨོ་ད་དེ་འདྲ་གི་ནི་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་དེ་གཞི་མ་རུ་དེ་པཱ་ལི་ནང་གསུངས་བཞག་པ་དེ་དེ་རེད། དེ་རྩ་བ་བྱས། ད་དེའི་སྒང་ལ་ཨེ་ནི་པཱ་ལི་གི་གཞུང་ནང་ལ་བདེན་པ་བཞི་གསུངས་བཞག་པའི་འགོག་པའི་བདེན་པ་ཟེར་ཡ་དེ་ཞིབ་ཚགས་པོ་ཐོག་ལ་ཕར་ཨེ་ནི་འགྲེལ་བཤད་བསྐྱོན་ནས་འགོག་བདེན། འགོག་བདེན་ག་སོགས་ད་འབྱུང་སྲིད་པ་ ཀྱི་སྒྲུབ་བྱེད་ལ་སོགས་པ་ད་དེའི་དེ་ཞིབ་ཚགས་པོ་དེ་ཨ་ནི་ཤེར་ཕྱིན་གྱི་གཞུང་ནང་ཐོན་ཡོང་གི་ཡོད་རེད། ཤེར་ཕྱིན་གཞུང་སོགས་ལ་ད་རེད། ཤེར་ཕྱིན་གཞུང་གི་གཙོ་བོ་འགོག་པའི་བདེན་པ་དེ་ཞིབ་ཚགས་པོའི་ཐོག་གསུངས་བཞག་པ་ཅིག་དེ་ནས་ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཨ་ནི་ཡང་འཁོར་ལོ་ཐ་མ་སྡེ་ཚན་གཅིག་འདུག་ག་ད་འཁོར་ལོ་ཐ་མའི་གཞུང་ཐུན་མོང་མ་ཡིན་པའི་ཡང་སྒོས་ཆོས་རུ་དེ་འཁོར་ལོ་ཐ་མའི་པའི་ཅིག་རྩལ་འདོན་གནང་ས་ཐུན་མོང་མ་ཡིན་པ་དེ་ཨ་ནི་ལམ་བདེན་ཟེར་ཡ་དེ། བདེན་པ་བཞིའི་ནང་གི་ལམ་བདེན་ཟེར་ཡ་གི་ཨ་ནི་ཡུལ་ཅན་གྱི་འོད་གསལ་དེ། འཁོར་ལོ་བར་པའི་སྐབས་ལ་ཡང་ཡུལ་གྱི་འོད་གསལ་དེ་རྩལ་འདོན་བྱེད་གསུངས། འཁོར་ལོ་ཐ་མའི་ཁ་ཐུག་ལ་ཡང་ཡུལ་ཅན་འོད་གསལ་དེ་བདེ་གཤེགས་སྙིང་པོ་ཟེར་ད་གསུངས་བཞག་ད་དེ་ག་ནས་གཙོ་བོ་བྱས་གསུངས་ཡོང་འདུག་བ། དཔེ་དགུ་དོན་དགུ་ཟེར་འདུག་ཟེར་མ་གཏོགས་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་བདེ་གཤེགས་པའི་སྙིང་པོའི་མདོ་ཟེར་ཆགས་འདུག་དེ་འཁོར་ལོ་ཐ་མའི་གྲས་ཆགས་བསྡད་ཡོད་རེད། ཟེར་ད་དེའི་དགོངས་འགྲེལ་ལྟ་བུ་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ཟེར་ད་དེའི་དགོངས་འགྲེལ་ལྟ་བུ་ཆགས་འདུག་ཟེར་འདྲི་འདུག་ཟེར་བ་དེ་འདྲ་ཡིན་དུས་ཙང་ནས། ཐེག་པ་ཆེ་ཆུང་ཟེར་ནས་དཔེ་ཞེ་པོ་ཅིག་གི་ད་ཁྱད་པར་ཡོད་པར་བརྩིས་བྱས། འབྲེལ་བ་མེད་པའི་བཟོ་འདྲ་དེ་མ་ཤེས་པའི་སྐད་ཆ་རེད། གང་ལྟར་ཡིན་ནི་པཱ་ལི་ང་ཚོ་ནམ་རྒྱུན་ད་ཐེ་ར་ཝཱ་ད་ཟེར་ཞུ་བསྡད་དེ་རྨང་གཞི་དེ་བྱས། ད་དེ་ནས་གསུངས་བཞག་པའི་འདུལ་བའི་ཉམས་བཞེས་དང་སྡེ་སྣོད་གསུམ་དེ་རྨང་གཞི་དེ་བྱས། དེ་ནས་འདིའི་སྒང་ལ་ཡ་ཨེ་ནི་མངོན་པ་གོང་མའི་གཞུང་དེ་ཡི་དེ་ད། ད་གང་ལྟར་ཤེར་ཕྱིན་གྱི་ཨེ་ནི་གཞུང་འདི་དེ་ག་རྣམ་པས་རྒྱབ་བྱས་འགྲོ་བསྡད་ཡ་ཅིག་དེ་རེད་འདུག་ག་ད་དེ་ང་ཚོ་ད་ཤེར་ཕྱིན་གཞུང་མང་པོ་འདུག་ག་བོད་ལ་འགྱུར་དེ་མང་པོ་ཞིག་འདུག་ག་བྱས་ནས་ད་ཤེས་རབ་སྙིང་པོ་ཟེར་དེ་ཕལ་ཆེར་ཤེར་ཕྱིན་25་པ་ཟེར་དེ་ཡིན་པ་ཡོད། ཤོ་ལོ་ཀ་25། བྱས་ནས་འོ་ད་ང་ཚོ་ནམ་རྒྱུན་སྟོན་བསྡད་ཡ་དེ་རེད། ད་འདི་ག་ཞུ་དགོས་རེད། ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་རེད། ཨ་ནི་ཀོ་རི་ཡ། ད་ག་ནང་བཞིན་གྱི་ཨ་ནི་ཝེ་ཏི་ནམ། ཨ་ནི་ཇ་པན། ཨ་ནི་ད་ག་ནང་བཞིན་གྱི་བོད། ཨ་ནི་སོག་པོ། སོག་རིགས་ཁག་དེ་བྱས། བྱས་ནས་འོ་འདི་རིགས་ཀྱིས་ང་ཚོ་ཤེར་ཕྱིན་ཚང་མས་ད་སྟོན་བསྡད་ཡོད། ཤེས་རབ་སྙིང་པོ། ད་ཤེས་རབ་སྙིང་པོའི་ནང་དེ་འདི་ཞིག་འདུག་ག་ཚིག་དེ། ཁྱོད་འདི་ཞིག་ལྟོས་དང་། ཤེས་རབ་སྙིང་པོའི་ཚིག་དེ། དུས་གསུམ་དུ་འབྱུང་བའི་སངས་རྒྱས་ཐམས་ཅད་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་དུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ཞིང་། འོ་ད་འདི་གིས་འདས་པའི་སངས་རྒྱས་དང་། ཅིག་ད་ལྟ་བའི་སངས་རྒྱས། མ་འོངས་པ་ན་ང་རང་ཚོ་ཐེ་བའི་ཅིག་འཚང་རྒྱ་བར་འགྱུར་མཁན་ཚང་མ་ལོག་ཨེ་ནི། ཐབས་གང་དང་ལམ་གང་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སངས་རྒྱས་པ་རེད། འདི་གསུངས་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ག་རེ་ཟེར་ན། ཤེས་རབ་ཟེར་ཡ་གི་མིང་འདི་སྤྱིར་ང་ཚོ་བློ་ལ་ཡ་ཕ་གི་བསྒྱུར་བཅོས་གཏོང་ཡ་དེ་གཙོ་བོ་རྒྱུ་མཚན་ལ་བརྟེན་ནས་བསྒྱུར་བཅོས་གཏང་དགོས་རེད་པ། དང་དུ་བླངས་ནས་ངས་དེ་གི་ལབ་ཡ་དེ། རྒྱུ་མཚན་མཐོང་ནས་དང་དུ་བླངས་ནས་སེམས་ལ་འགྱུར་བ་ཐེབས་དགོས་རེད་མ་གཏོགས་དབང་ཡོད་བཤད་ནས་སེམས་ལ་འགྱུར་བ་ཐེབས་ཡ་ཡོད་མ་རེད་པ། ཙང་དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་དཔྱད་པ་བྱེད་མཁན་ཟེར་དེ་ཤེས་རབ་ཀྱི་འགྲོ་རྒྱུ་རེད་པ། རེད་ཟེར་ནས་ཡིད་ཆེས་སྐད་ཆ་མ་རེད་པ། ཤེས་རབ་ཀྱི་དཔྱད་པ་བྱེད་འགྲོ་དགོས་རེད་པ། ཙང་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཀྱི་དཔྱད། ཤེས་རབ་ཀྱི་དཔྱད་པའི་ལག་རྗེས་ལ་འོ་ད་འདི་རེད་བསམ་པའི་ཨེ་ནི། ག་སོགས་རེད་པ་གི་དོན་གང་ག་ད་ཨེ་ནི་ཡིད་ཆེས་སླེབས་ཡ་ཅིག་ཡིད་ཆེས་སླེབས་ནས་ད་འདི་དོན་གཉེར་གྱི་བློ་སླེབས་ཡོང་དུས་འདུན་པའི་རིགས་དེ་སླེབས་དགོས་རེད། འདུན་པ། བྱས་ཙང་ཀ་ཁོ་དེ་མཉམ་དུ་འགྲོ་དགོས་འདུག་ག་དོན་གཉེར་གྱི་འདུན་པ་དེ་མེད་པ་ཡིན་ནའི་ཁོ་འབད་རྩོལ་ཆིག་མ་རེད་པ། དོན་གཉེར་གྱི་འདུན་པ་སྐྱེ་ཡག་དེ་ཤེས་རབ་ཀྱི་དགེ་མཚན་དེ་མཐོང་བའི་སྒོ་ནས་དང་དེ་འདྲས་ཀྱི་འདུན་པ་དེ་སྐྱེས་ནས་གང་ལྟར་དེ་འདྲས་ཀྱི་སྒྲུབ་བྱེད་ཞིག་གྲུབ་པ་ཡིན་ན་ཁེ་གར་འདུག་ག་སྒྲུབ་བྱེད་དེ་མ་གྲུབ་ན་གྱོང་གར་འདུག་ག་ད་དེ་ཤེས་རབ་ཀྱིས་དཔྱད་པ་རེད་པ། ཤེས་རབ་ཀྱིས་དཔྱད། ཤེས་རབ་ཀྱིས་ཕ་གི་ཁེ་གྱོང་དེ་དེ་ཤེས་པའི་ཐོག་ནས་ཨེ་ནི་ཁེ་ལེན་ཡག་ཅིག་འདུན་པ་སྐྱེ། དང་ཅིག་གྱོང་རག་ཡག་དེ་དེ་ཕར་འཐོར་ཡག་གི་འདུན་པ་སྐྱེ་གི་རེད་པ་ད། བྱས་ཙང་ཀ་ཤེས་རབ་དང་འདུན་པ་གཉིས་མཉམ་དུ་འགྲོ་བསྡད་ཀྱི་འདུག་བ། དེ་ལ་མིང་གཞན་ཐབས་དང་ཤེས་རབ་ཟེར་ཟེར་དེ་ད་ཐབས་ཀྱི་ཆ་གཅིག་དེ་མང་ཆེ་འདུན་པ་རེད་ཤག་སྙིང་རྗེ་ལ་སོགས་སྙིང་རྗེ་དང་ངེས་འབྱུང་ཟེར་ཚུལ་དེ་འདུན་པའི་རིགས་དེ་བྱས། ད་དེ་ནས་དེ་ཡོང་ཡག་དེ་ཤེས་རབ་ཀྱི་ཡོང་དགོས་འདུག་བ། བྱས་ཙང་གཙོ་བོ་ཐུག་ས་དེ་ཤེས་རབ་ཐུག་འདུག་བ། ཁ་ས་དེ། མགོན་པོ་ཀླུ་སྒྲུབ་ཀྱིས་ག་ཡིན་ན་དེ་ཤེས་རབ་བརྒྱ་པ་རེད་པས་གཅིག་ནང་དེ་གསུངས་ཡོད་རེད། མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་སྟེ། དེ་གཉིས་ཀ་སྒྲུབ་པའི་ཕྱིར། དང་པོར་འབད་དེ་ཤེས་རབ་བསྐྱེད་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་བའི་ཡོན་ཏན་ཡིན་ནའི་འདྲ། མ་མཐོང་བའི་ལྐོག་གྱུར་གྱི་ཡོན་ཏན་ཡིན་པ་ཡིན་ནའི་འདྲ། དེ་ཚོ་ཚང་མ་ལོ་ཤེས་རབ་བརྟེན་ནས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་མཐོང་དང་མ་མཐོང་གི་ཡོན་ཏན་གཉིས་ཀ་ལོ་བོད་ཀྱི་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ལ་ཡ་ཨ་ནི་ཤེས་རབ་སྒྲུབ་དགོས་ཀྱི་རེད་ཅེས་གསུང་གི་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས། ད་ལྟ་དེ་ཤེས་རབ་ཀྱི་ཕ་རོལ། ད་ཤེས་རབ་ཟེར་དེ་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། ད་ཤེས་རབ་ཀྱི་ནང་ནས་ཀྱང་ད་སྤྱིར་བཏང་བཤད་པ་ཡིན་ན། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་གསུངས་འདུག་བ། སྤྱི་ཡོངས་ཀྱི་སྡེ་ཚན་རུ་ཤེས་རབ་གཉིས་ཕྱེ། ཇི་སྙེད་པའི་དོན། བོད་ཀྱི་གཏན་ལ་འབེབས་ཡག་ཇི་སྙེད་པའི་དོན་ལ་དཔྱད་པ་བྱས་ནས་བོད་ཀྱི་གཏན་ལ་འབེབས་ཡག་གི་ཤེས་རབ་ཀྱི་སྡེ་ཚན་གཅིག་བྱས། ད་དེ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་བཞག་ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་གཅིག་ཤེས་རབ་གཅིག་བཞག་བྱས། ད་འདི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡག་གི་ཤེས་རབ་འདི་དོན་དམ་རིག་པའི་ཤེས་རབ། དོན་དམ་རིག་པའི་ཤེས་རབ་དེ། ད་དོན་དམ་རིག་པའི་ཤེས་རབ་ཀྱི་ག་སོགས་རེད་བོད་ཀྱི་ནུས་པ་དཔེ་རྫོགས་པ་ཅིག་ཡོང་ཡག་ལ་ཡ། ཤེས་རབ་ཀྱི་དམིགས་ཡུལ་དེ་ཁྱད་པར་འདུག་ག་ཉོན་སྒྲིབ་ཙམ་སྤོང་བའི་ཆེད་དུ་སྐྱེས་པའི་ཤེས་རབ་དེ། ཤེས་རབ་ཀྱི་ནུས་པའམ་ཤེས་རབ་ཀྱི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ཤེས་རབ་སྐྱེས་པ་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། སྒྲིབ་པ་གཉིས་ཀ་ལོག་སྤོང་འདོད་ཀྱི་འདུན་པས་ཀུན་ནས་བསླངས་ཏེ་ཤེས་རབ་སྒོམ་ཡག་བྱུང་ན། དེ་ནི་ཤེས་རབ་ཇི་སྙེད་པ་ཇི་ལྟ་བ་རྟོགས་པའི་ཤེས་རབ་དེ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ཤེས་རབ་སྒོམ་ཡག་ཆགས་ཡོང་གི་ཡོད་རེད། འོ་ད་དེ་ཨེ་ནི་འབྲས་བུ་དེ་ཡི་གེ་ད་ག་ཚོད་རེད་པའི་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་སངས་རྒྱས་ཀྱི་ས་ཕ་རོལ་དེ་བཞག་ནས། འོ་དེ་འདྲའི་གི་ད་ཕ་རོལ་ཏུ་ཕྱིན་བཞི། ད་ཕ་རོལ་ཏུ་ཕྱིན་བཞི་ལ་བསམ་བཏང་ན། བྱང་སེམས་འཕགས་པའི་རྒྱུད་ལ་ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོད་པ་བྱས། འདིར་ཕྱིན་པ་ཟེར་ནས་ཕྱིན་བྱའི་དབང་དུ་བརྩིས་པ་ཡིན་ན། གང་དུ་འགྲོ་བའི་ས་ལ་བརྩིས་པ་ཡིན་ན། སངས་རྒྱས་ཀྱི་ས་ལ་བཞག་ཞེས་གསུངས། ད་ཕ་རོལ་ཏུ་ཕྱིན་བཞི་དེ་གིས་ཨེ་ནི་གོམས་ནས། ད་ཕ་རོལ་ཏུ་ཕྱིན་པ་ཡི་གེ་སངས་རྒྱས་ཀྱི་ས་ལ་ཡ་འགྲོ་སྟངས་ག་འདྲ་སེ་འགྲོ་གི་རེད་ཟེར་ལབ་ན། པའི་ཁྱུག་ཙམ་དུ་བསམ་བཏང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཟེར་མཁན་ཅིག་ཡོང་ཡ་མེད་པ་བྱས། ཁོང་རིམ་པས་འགྲོ་དགོས་པ་ཡིན་དུས་ཙང་ནས་ད་འདི་ལམ་ལྔ་ཟེར་བྱས་ནས་བཤད་ཀྱི་ཡོད་རེད། ད་ལམ་ལྔ་དེ་ད་ཤེས་རབ་སྙིང་པོའི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གི་ཨེ་ནི་ག་ཏེ་ཟེར་ལབ་ན་ག་དཔེར་ན་ཏ་ཐཱ་ག་ཏ་གཤེགས་པ། དེ་བཞིན་གཤེགས་པ་ཟེར་གཤེགས། གཤེགས་པའམ་འགྲོ་བ། སོང་བ། དོན་དག་ག་ད་འགྲོ་བའི་དོན་རེད་བ། གཤེགས་པ་ཟེར་ཏེ། བྱས་ཙང་ཀ་ག་ཏེ་ག་ཏེ་ལབ་དུས་སོང་ཞིག་སོང་ཞིག་ད་འགྲོ་ཞིག་འགྲོ་ཞིག་ད་འགྲོའམ་ད་འདས་ཚིག་ལ་སྦྱར་ན་སོང་། ད་སྐུལ་ཚིག་སོགས་བཞག་པ་ཡིན་ན་སོང་བྱས་སོང་ཞིག་སོང་ཞིག་སྐུལ་ཚིག་བྱས། ད་ཡང་ག་སོགས་རེད་བ། ད་བྱ་བའི་ཚིག་རུ་ཞིག་ད་ལྟ་བ་ཞིག་ལབ་པ་ཡིན་ན་འགྲོ་ཞིག་འགྲོ་ཞིག་ཕ་རོལ་ཏུ་འགྲོ་ཞིག་ཕ་རོལ་ཏུ་ཡང་དག་པར་འགྲོ་ཞིག་ད་བྱང་ཆུབ་ཏུ་གཞི་ཚུགས། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཅིག་འོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་ཤེས་རབ་ཀྱི་ད་གང་ལྟར་ཇི་ལྟ་བ་རྟོགས་པའི་ཨེ་ནི་ཤེས་རབ། ད་དེ་ནི་བྱང་ཆུབ་སེམས་ཀྱི་གྲོགས་བྱས་ཡིན་དུས་ཙང་ནས་ཤེས་རབ་དེ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱི་སྒོ་ནས་ཤེས་རབ་དེ་སྐྱེ་ཡོང་གི་ཡོད་རེད་པ། ད་དེ་འདྲའི་གི་ཤེས་རབ་དེ་བསྒོམས་པས་རྟོགས་པ་རིམ་གྱིས་ཡར་བགྲོད་དེ། རྟོགས་པ་རིམ་གྱིས་ཡར་བགྲོད་དེ་ཐོག་མར་ཨེ་ནི་ལས་དང་པོ་པའི་ས་ནས་ཡར། ལམ་མ་ཞུགས་ཀྱི་ས་ནས་ཡར་ཐོག་མར་ལམ་ཞུགས་ཚོགས་ལམ་སླེབས། དེ་ནས་ཡར་ཨེ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་སྦྱོར་ལམ་ཐོབ། དེ་ནས་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ཙང་ནས་མཐོང་ལམ་ཐོབ། དེ་ནས་ཨེ་ནི་སྤང་བྱ་ག་ཚོད་བོད་སྐད་ད་སྒོམ་སྤང་སྤང་ཡག་གི་ད་འགོ་ཡར་ཚུགས་བྱས། ཨེ་ནི་མཐོང་ཟིན་གོམས་པའི་སྒོམ་ལམ་བྱས། མཐར་ཨེ་ནི་ད་དེ་ཐེག་ཆེན་དབང་དུ་བྱས་པ་ཡིན་དུས་ཙང་ནས་ས་དང་པོ། མཐོང་ལམ་ཐོབ་ཡོང་དུས་ཙང་ནས་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས། ས་དང་པོ་ཐོབ། དེ་ནས་ས་གཉིས་པ་གསུམ་པ་ནས་ཡར་བྱས་རིམ་གྱིས་ཨེ་ནི་ས་བཅུ་བགྲོད་ནས་ཨེ་ནི་བྱང་ཆུབ་ཏུ་གཞི་ཚུགས་ཟེར་ཏེ། ཐེག་པ་ཆེན་པོའི་དབང་དུ་བྱས་ན་དེ་འདྲ་ཡིན་པ་རེད། ད་ཐེག་པ་ཆེན་པོ་སོགས་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དབང་དུ་བྱས་པ་ཡིན་ན། ད་ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་ཡག་དབང་དུ་བྱས་པ་ཡིན་ན་ཡང་། ཚོགས་ལམ་སྦྱོར་ལམ། ཉན་ཐོས་ཀྱི་ཚོགས་ལམ། ཉན་ཐོས་ཀྱི་སྦྱོར་ལམ། ཨ་ནི་མཐོང་ལམ་སྒོམ་ལམ། ཉན་ཐོས་ཀྱི་མི་སློབ་ལམ། དེ་བཞིན་དུ་རང་སངས་རྒྱས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་འོ་འདུག་གསུངས་འདུག་ག། ད་འོ་ན། དེ་ཁོ་ན་ཉིད་དེ་ག་རེ་ཟེར་ལབ་ན། རེད་བ། ད་ག་ད་ཇི་སྙེད་ཇི་ལྟ་བ་རྟོགས་པ་ཟེར་ལབ་སོང་བ། ཇི་ལྟ་བ་རྟོགས་པ་ཟེར་ལབ་པ་རེད། ད་འོ་ན་ཇི་ལྟ་བ་ཟེར་དེ་ག་རེ་ཟེར་ལབ་ན། ད་ཤེས་རབ་སྙིང་པོའི་མགོ་དེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་དེ་དེ། ད་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ། བློ་ལ་ཤར་ཡོང་དུས་ཙ་ནས། དགག་བྱ་བཅད་ཐོག་ད་དེ་ཟེར་དགོས་མི་འདུག། ཕུང་སོགས་ཀྱི་ཆོས་ཟེར་ལབ་དུས་རྣམ་གྲངས་མང་པོ་འདུག་ག། རེད་བ། ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ལབ་དུས་ཙ་ནས། ད་ཕུང་སོགས་ཀྱི་ཆོས་དེ་ཡིན་ཏེ། ཕུང་སོགས་ཀྱི་ཆོས་དེ་དང་དེ། རང་ཕུང་སོགས་དེ་དང་དེ་གནས་ལུགས་སུ་གྲུབ་པ་རེད་པས་ཟེར་ལབ་ན། གནས་ལུགས་སུ་གྲུབ་པ་རེད་པས་ཟེར་ལབ་ན་མ་རེད། ཕུང་སོགས་ཀྱི་ཆོས་དེ་ཡིན་ཏེ། ག་ཞུ་རེད། བོད་ཀྱི་སྣང་ཙམ་དེ་སྒང་ནས་བཞག་ཡོང་གི་ཡོད་རེད། ད་ཕུང་སོགས་དེ་དང་དེ་ཡིན་ལུགས་ཕར་འདུག། ཕུང་སོགས་དེ་དང་དེ་ངོ་ཐོག་རང་དེ་ག་འདྲ་ཞིག་འདུག་ཟེར་བསམ་བློ་བཏང་ཕར་དཔྱད་པ་ཡིན་ན། བཏགས་དོན་བཙལ་ན། ཨེ་ནི་ཕུང་སོགས་མ་རྙེད་པ་ཞིག། ཕུང་སོགས་རྙེད་རྒྱུ་མེད་པ། ཕུང་སོགས་ཀྱི་ཚབ་དེ་ལ་ཕུང་སོགས་ཨེ་ནི་ག་ཞུ་རེད། བོད་ཀྱི་ཕུང་སོགས་ཀྱི་ལ་བཏགས་དོན་ཕུང་སོགས་སྣང་ཙམ་དེས་མ་ཚིམ་པར་ཕུང་སོགས་བཏགས་དོན་བཙལ་ནས་དཔྱད་པའི་བློ་ངོ་ལ་ཕུང་སོགས་འགག་འགྲོ་གི་ཡོད་རེད། ག་རེ་ཟེར་ལབ་ན། ཕུང་སོགས་སྣང་ཙམ་དེ་སྒང་ནས་བཞག་རྒྱུ་རེད་མ་གཏོགས་ཕུང་སོགས་དོན་དམ་པར་གྲུབ་པ་ཞིག་མ་རེད་པ། བྱས་ཙང་ཀ་ཕུང་སོགས་ཀྱི་ཡིན་ལུགས་ལ་དཔྱད་པའི་བློ་ཡི་རྙེད་དོན་དེ་ག་རེ་ཟེར་ལབ་ན། ཕུང་སོགས་དཔྱད་པའི་དཔྱད་ངོ་ལ་ཕུང་སོགས་ཞི་ཙམ་ཅིག་གིས། ཞི་ལུགས་ག་རེ་ཟེར་ལབ་ན། ཕུང་སོགས་རང་ངོས་ནས་ཡོད་པ་ཞིག་སྣང་ཡོང་གི་རེད། སྣང་བ་དེ་གཏན་ནས་ཕར་ཞི་ཡིན་དུས་ཙང་ནས་ཁོ་ཆོས་ཅན་ཁོ་ཡི་ཚུགས་ཐུབ་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ས་ཅིག་པོ་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་ཟེར་ཡ་དེ། ད་ཕུང་སོགས་དེ་ཆོས་ཅན་དེ་བྱས། ཆོས་ཅན་དེ་ཆོས་ཅན་ཁོ་རང་གི་ཡིན་ལུགས་སུ་གྲུབ་མེད་པ། ཁོ་རང་གི་ཡིན་ལུགས་དེ་ག་རེ་ཟེར་ལབ་ན། ག་ཟེར་བ་རེད། བོད་ཀྱི་ད་ཆོས་ཅན་སྣང་བ་ནང་བཞིན་གྱི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། འོ་དེ་འདྲ་ཅིག་གི་ད་ཡིན་ལུགས་ཅིག་རེད། བྱས་ཙང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་རྗེས་སུ་བལྟའོ། ད་འདི་གནད་འགག་ཅིག་འདི་འདུག། ཀྱང་ཟེར་ཡག་གི་ཀྱང་སྒྲ་དེ་བོད་ཡིག་ནང་ལ་འདུག། རྒྱ་ཡིག་ནང་ལ་ཡོད་མ་རེད། རྒྱ་ཡིག་ནང་མེད་པ་ཡིན་དུས་ཀོ་རི་ཡན་སྐད་དང་ཝེ་ནམ་མིས་སྐད་དང་ཇ་པ་ནིས་སྐད་ནང་ལ་ཀྱང་སྒྲ་དེ་མི་འདུག་ག། ལེགས་སྦྱར་གྱི་རྩ་བའི་ད་ལེགས་སྦྱར་གྱི་ཤེས་རབ་སྙིང་པོའི་ནང་ལ་ཀྱང་སྒྲ་དེ་འདུག། འདི་གནད་འགག་ཆེན་པོ་ཞེ་དྲག་རེད་ཤག། འདི་གོ་བ་གཉིས་འདུག་ག། བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་གསུངས་ཚར་རོ། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་རང་དང་སྤྱིའི་མཚན་ཉིད་བྱས་ནས་རང་མཚན་ཅིག་བོད་ཀྱི་རང་མཚན་ལ་དམིགས་ཕུག་ནས་དགག་པ་སྐྱོན་མི་འདུག་ག། ད་ཕུང་སོགས་ཀྱི་ཆོས་དེ་གསུངས་ཡོད་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨེ་ནི། ཕུང་སོགས་ཆོས་ངས་སྔར་བསྟན་ཟིན་པ་འདི་ཡི་དེ་ཨེ་ནི་རང་བཞིན་གྱིས་སྟོང་པར་བལྟ་དགོས་རེད་ཟེར་ནས། ཕུང་སོགས། ཕུང་པོ་ཁ་ས། ཕུང་པོ་ལྔ་པོ་དེ་དག་ཀྱང་། ཀྱང་སྒྲ་དེ་གིས་རང་བཞིན་མེད་པར་བལྟ་དགོས་ཀྱི་རེད་ཟེར་ཏེ་གཅིག་གསུངས། དེ་ནས་གལ་ཆེ་གཅིག་དེ། གང་ཟག་གི། ད་གང་ཟག་ཟེར་ཡ་དེ། ད་གང་ལྟར་བདེ་སྡུག་ལོངས་སྤྱོད་པ་པོ། བདེ་སྡུག་བྱེད་པ་པོ། དེ་འདྲའི་གི་ང་ངའམ་གང་ཟག་གམ་བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་པ་ཞིག་ཆགས། བྱས་ཙང་ཀ་སངས་རྒྱས་པའི་གྲུབ་མཐའི་ནང་ལ་ཡ་ཕུང་པོ་རྫས་ཡོད་གང་ཟག་བཏགས་ཡོད་ཟེར་ནས་འདོད་མཁན་ཡོད་རེད། ད་ཤེར་ཕྱིན་གྱི་གཞུང་གསུངས་པའི་ཁ་ཐུག་ལ་ཡ། གང་ཟག་གང་ལ་བརྟེན་ནས་བཏགས་པའི་གདགས་གཞི་ཕུང་སོགས་ཀྱི་ཆོས་དེ་ཡང་བཏགས་ཡོད་རེད། རྫས་སུ་གྲུབ་པ་མ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། གསུངས་དུས་ཙང་ནས། ཕུང་སོགས་ལ་བརྟེན་ནས་བཏགས་པའི་བདག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད། བདག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཀྱང་རང་བཞིན་གྱིས་མ་གྲུབ་པ་རེད། ད་ཆོས་ཐམས་ཅད་པའི་བཏགས་ཡོད་མིང་རྐྱང་ཙམ་རེད་ཟེར་ཏེ་གསུང་གི་ཡོད་རེད། བྱས་ཙང་འོ་ད་དེ་ལྟ་བུའི་སྟོང་པ་ཉིད་ཟེར་ཡ་འདི་ནི་བསྒོམས་པའི་བློ་དེ་བསྒོམས་ནས་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་འདི་བསྒོམས་ནས་ སྒོམ་པ་མངོན་དུ་གྱུར་པའི་གནས་སྐབས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་དེ་མཐར་ཐུག་པའི་གནས་སྐབས་ལ་འབྲས་བུ་འདིར་འགྲོ་བའི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་བཤད་ཀྱི་ཡོད།